མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། འོ་ད་སློབ་དཔོན་ཨཱརྱ་དེ་བ་དེ་ཉིད་ཀྱིས་མཛད་པའི་བསྟན་བཅོས་བཞི་བརྒྱ་པ་དེ་ཉིད་ཞུ་བར་བྱེད་པ་ད་དེ་ཡིན་པ་རེད། ད་དེ་ལ་དེ་ནས་ད་ལྟ་འདི་ད་རབ་ཏུ་བྱེད་པ་16་ཡོད་རེད་བ། དེ་ཡིན་དུས་དེ་ནས་རབ་བྱེད་དང་པོ་བརྒྱད་པོ་དེ་གཙོ་བོ་དེ་ནས་སྨིན་བྱེད་ཀྱི་ལམ་གསུངས་པ་དང་སྨིན་པར་བྱེད་པའི་ལམ། དེ་ནས་རབ་བྱེད་ཕྱི་མ་བརྒྱད་པོ་དེ་ལ་གྲོལ་བྱེད་ཀྱི་ལམ་ཟེར་གི། ད་གྲོལ་བྱེད་ཀྱི་ལམ་ཟེར་དུས་ད་ནི་འཁོར་བ་ནས་ཡར་གྲོལ་བར་བྱེད་པའི་གི་ལམ་དེ་གཙོ་བོ་བདག་མེད་རྟོགས་པའི་ཤེས་རབ་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་དེ་ནས་རབ་བྱེད་ཕྱི་མ་བརྒྱད་པོ་དེ་གི་བདག་མེད་ཀྱི་དོན་གཙོ་བོ་གཏན་ལ་ཕབ་ཡོང་གི་ཡོད་རེད། དེ་ནས་རབ་བྱེད་དང་པོ་བརྒྱད་པོ་དེ་ཚོ་གི་དེ་ནས་ཡང་ཅིག་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་བར་བྱེད་པ་ལ་དེ་ནས་ཅིག་དེའི་གཞི་རྟེན་འདྲ་བོ་དེ་ལ་དེ་ནས་བློ་སྦྱོང་སྔོན་དུ་འགྲོ་དགོས་པ་ཡིན་དུས་ཙང་ནས་ད་བློ་སྦྱོང་ཚུལ་བཤད་ཡོང་གི་ཡོད་རེད་བ། འོ་དེ་འདྲ་རེད། ད་དེ་ནང་ནས་དེ་ནས་ད་ལྟ་རབ་བྱེད་བཞི་པ་རེད་བ། བཞི་པ། བདག་ཏུ་འཛིན་པ་ཕྱིན་ཅི་ལོག་སྤོང་བར་བྱེད་པའི་ཐབས་བསྟན་པའི་སྐབས་དེ་རེད། ད་བདག་འཛིན་ཟེར་ཡ་དེ་སྤྱིར་བཏང་ནམ་རྒྱུན་སེམས་ཅན་ཐམས་ཅད་ལ་ཁོ་ཡོད་བསྡད་ཡ་འདྲ་བོ་ཅིག་རེད་བ། རེད་དེ་ལྷག་པར་དུ་དེ་ནས་བདག་འཛིན་ཟེར་ཡ་དེ་མཐོན་པོ་དང་ཆེན་པོ་གི་རིགས་ལ་བདག་འཛིན་ཆེ་གི་རེད། ག་ཟེར་ན་ང་ཚོ་ནམ་རྒྱུན་འདི་བསྡད་བ་ག་ཟེར། མཐོ་ཆེ་ན་གཡང་ཆེ་ཟེར་གི་འདུག་བ། མཐོན་པོ་ག་ཚད་འབྱར་ཟེར་ན་མར་ཟག་ཡག་གི་ཉེན་ཁ་དེ་ཡང་ཆེ་ཡོང་གི་ཡོད་རེད་བ། དེ་ཡིན་ཙང་ད་དེ་ལ་དོགས་ཟོན་ཆེ་ཡ་ཅིག་རེད་བ། དེ་འདྲ་ཡིན་དུས་དེ་ནང་བཞིན་བྱེད་དུས་ཙང་ནས་དེ་ནི་ཅིག་རྒྱལ་པོ་དང་འོ་ད་དཔོན་པོ་དང་ད་མིང་ཆེ་རིང་ཆེ་ཚོ་ཚང་མར་བདག་འཛིན་ཆེ་ཡ་ཡོང་གི་ཡོད་རེད། འོ་དེ་རེད། དེ་བྱེད་དུས་དེ་ནི་ད་ལྟ་འདི་ནས་གཙོ་བོ་རྒྱལ་པོ་གཅིག་གི་དབང་དུ་བྱས་ནས་དེ་ནི་ད་ལྟ་འདི་ད་བདག་ཏུ་འཛིན་པ་ཕྱིན་ཅི་ལོག་སྤོང་ཚུལ་གྱི་ཐབས་དེ་གསུངས་ཡོང་གི་ཡོད་རེད་བ། ད་དེ་ནང་ནས་ཁ་སང་གོང་དུ། དེས་ན་ཆོས་ལ་འགྲོ་བཟང་དཀོན་ཟེར་ཡ་ད་དེ་བར་དུ་ཞུས་ཟིན་པ་རེད་བ། ད་དེ་རིང་འདི་ནས་མར་ཡང་ག་རེ་གསུངས་པ་རེད་ཟེར་ན། རྒྱལ་པོ་ཟེར་ཡ་དེ་འཇིག་རྟེན་གྱི་མགོན་སྐྱོབ་བྱེད་མཁན་ཅིག་དང་གཞན་ལ་ཕར་རོགས་པ་བྱེད་མཁན་ཅིག་དང་། དེ་ནས་སོ་སོ་གི་བྱ་བ་བཟང་ངན་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་ན་ཡང་དེ་ལ་ཐག་བཅད་ཡ་ལ་རང་དབང་ཡོད་མཁན་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ད་རྒྱལ་པོ་ཟེར་ཡ་དེ་དེ་ཡིན་དུས་ཙང་ནས་ད་དངོས་གནས་རྒྱལ་པོ་གིས་ང་རྒྱལ་བྱས་ན་ཡང་ཁོ་བྱེད་རིན་ཆོག་པ་ཅིག་རེད་བསམ་པར་ད། ད་ང་ཚོ་ནམ་རྒྱུན་མཚམས་མཚམས་དེ་འདྲ་ཅིག་ཡ། ག་རེ་ཟེར་དགོས་རེད། པཱས་འགྲོ་སྤྲད་བཞག་གི་རེད་བ། ཆེན་པོ་ཅིག་གིས་ག་རེ་བྱས་ན་ཁོ་ད་ཨོ་དེ་ད་ཡིན་དེ་ཡིན། ཁོ་རང་གི་ཅིག་འདྲ་ཡིན་དེ་ཡིན། ཁོ་པས་དེ་འདྲ་དེ་འདྲ་ཅིག་གཅིག་རེད་གཉིས་གཉིས་རེད་མང་མང་རེད་ཀོ་ཀོ་རེད་ཟེར་ནས་ཁོ་རྒྱུ་མཚན་འདྲ་མི་འདྲ་བཤད་ནས་ཡར་སྤྲད་གི། ད་དེ་ནང་བཞིན་རྒྱལ་པོ་ཟེར་ཡ་དེ་དངོས་གནས་ང་རྒྱལ་བྱེད་འོས་དེ་འོས་བྱེད་རིགས་དེ་རེད། གང་ཡིན་ཟེར་ན་ཁོང་ང་ཚོ་གི་མགོན་སྐྱབས་རེད་བ། ཁོང་གི་ལས་ཀ་ག་རེ་བྱེད་ན་ཁོང་ལ་རང་དབང་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་རྒྱལ་པོ་ཅིག་ཐོབ་ཚར་ན་ད་དངོས་གནས་ང་རྒྱལ་བྱེད་རིན་ཆོག་པ་ཅིག་རེད་བསམ་ཡ་ད་དེ་རེད། ད་དེ་ཡིན་དུས་དེ་ཡང་མ་རེད། དངོས་གནས་བྱས་ན་རྒྱལ་པོ་ཟེར་ཡ་ད་དཔེ་ཐབས་སྐྱོ་བོ་ཅིག་རེད་གསུངས་པ་རེད། གཞན་གྱིས་བཀུར་ཏེ་བྱས་པ་གང་། དེ་ན་ས་སྟེང་བློན་ཞེས་བྱ། ཁྱོད་དང་མཚུངས་པའི་གཞན་དབང་ཅན། འགའ་ཡང་ཡོད་པ་མ་ཡིན་ནོ། ད་སྤྱིར་བཏང་ནམ་ཞག་རྒྱུན་དུ་མི་ལྐུགས་པ་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ཡོང་དུས་ཙང་ནས། གཞན་གྱི་སྟངས་འཛིན་རྐྱང་རྐྱང་བྱས་པའི་འོག་ལ་འགྲོ་བསྡད་མཁན་དེ་ལ་མི་ལྐུགས་པ་ཟེར་གྱི་ཡོད་རེད་བ། སོ་སོ་གི་དེ་ནས་རྣམ་དཔྱོད་བེད་སྤྱོད་དང་། སོ་སོ་གི་དེ་ནས་ཅིག་རིག་པ་བེད་སྤྱོད་བཏང་ནས་ལས་ཀ་གཅིག་གི་ཐོག་ལ་ཞུགས་མི་ཤེས་མཁན། ད་ཡར་འགྲོ་ཟེར་ན་མི་གཞན་དག་གིས་དེ་ནས་ཅིག་བཀུར་འདུག་དགོས་ཡ། མར་བསྡད་ཟེར་ན་གཞན་དག་གིས་བཀུར་འདུག་དགོས་ཡ། ཕར་འགྲོ་ཟེར་ན་གཞན་དག་གིས་བཀུར་འདུག་དགོས་ཡ། ལས་ཀ་ག་རེ་བྱེད་ན་ཡང་གཞན་དག་ཅིག་གིས་དེ་ལ་སྐུལ་མ་བྱེད་འདུག་དགོས་ཡ་གི་གནས་སྟངས་ཅིག་ཡིན་ན། ད་ལྟའི་ང་ཚོ་ནམ་རྒྱུན་འཇིག་རྟེན་གྱི་ཐོག་ལ་མི་བླུན་པོ་ཟེར་ལབ་ཀྱི་རེད་བ། གཞན་གྱིས་བཀུར་ཏེ་བྱས་པ་གང་། དེ་ན་ས་སྟེང་བློན་ཞེས་བྱ། དེ་ནང་བཞིན་ཡིན་དུས་ཙང་ནས། དེ་ནས་ད་རྒྱལ་པོ་དེ་གཞན་དབང་ཅན་ད་ཆེ་ཤོས་དེ་རྒྱལ་པོ་དེ་རེད་གསུངས་པ་རེད་ད། དེ་ཡིན་དུས་གཞན་གྱི་དབང་དུ་གྱུར་པ། སོ་སོ་ལ་རང་དབང་ཏིལ་འབྲུ་ཙམ་ཡང་མེད་པ། ལས་ཀ་ག་རེ་བྱས་ན་ཡང་གཞན་རྐྱང་རྐྱང་གིས་བཀུར་འདུག་དགོས་ཡ་ཅིག་ཡིན་ན། ད་དེ་བླུན་པོ་ཡིན་དུས་ཙང་ནས། ད་དེ་འདྲའི་གི་བླུན་པོ་ཆེ་ཤོས་དེ་རྒྱལ་པོ་མ་གཏོགས་ཡོད་མ་རེད། རྒྱལ་པོ་གི་ལས་ཀ་ཚང་མ་དེ་ད་མི་མང་གི་གདོང་པར་བལྟ་དགོས་ཀྱི་ཡོད་རེད་དེ། རེད་བ། ད་ཕ་ནས་ཅིག་ག་རེ་ལབ་ཡོང་ས་རེད། ཡིན་ནས་ག་རེ་ལབ་ཡོང་ས་རེད། དེའི་ནང་ནས་ཡང་ལྷག་པར་དུ་དེང་སང་གི་དཔེར་ན་ཅིག་འདི་ད་དེང་སང་རྒྱལ་པོ་ཟེར་ན་ཞེ་དྲག་ཟེར་ཡོད་མ་རེད་དེ། ཡིན་ན་ཡང་དཔོན་པོ་དེ་ཚོ་རིགས་འདྲ་བོ་ཅིག་ཡིན་ན་དེ་ནས་མི་མང་ལ་བལྟ་དགོས་འདུག་བ། དཔོན་པོ་ཕན་ཚུན་གཅིག་གིས་གཅིག་ལ་གཅིག་འཁྲུག་པ་འདྲ་བོ་ཤོར་མི་མཐུན་པ་ཆགས་ན་ལས་སླ་བོར་འདུག་མགོ་སེར་ཡག་ལ། མེད་པ་རྩ་མེད་བཏང་ཐུབ་འདུག་བ། མི་མང་འདྲ་བོ་ཅིག་གྱེན་ལོག་བྱས་ཡོང་དུས་ན་ཞེ་དྲག་བྱེད་ཐུབ་ཡ་མི་འདུག་འོ་དེ་ཡིན་དུས་ཙང་ནས་ད་རྒྱལ་པོ་གི་ལས་ཀ་ཚང་མ་དེ་མི་མང་གི་དེ་ནས་དཔེ་དབང་སྒྱུར་འདྲ་བོ་ཅིག་དང་དེ་འདྲའི་གི་ཐོག་ནས་འགྲོ་བསྡད་ཡ་ཅིག་རེད། དེ་ཡིན་དུས་ཙང་ནས་དངོས་གནས་གཞན་དབང་ཅན་གྱི་ལྐུགས་པ་ཆེ་ཤོས་དེ་རྒྱལ་པོ་མ་གཏོགས་གཞན་དག་ཡོད་མ་རེད། འོ་དེ་འདྲ་ཅིག་རེད། ད་དེ་ཡིན་དུས་དེ་ནས་རྒྱལ་པོ་དེ་དཔེ་རང་དབང་ཅན་རེད། རྒྱལ་པོ་དེ་དེ་ནས་ཐམས་ཅད་ཀྱི་མགོན་རེད། དེ་འདྲ་ཡིན་དུས་ང་རྒྱལ་བྱེད་རིགས་རེད་ཟེར་ཡ་དེ་འགྲིག་མ་རེད་གསུངས་པ་རེད། དཔེར་ན་ག་རེ་ཟེར་ན། མི་གཞན་དག་གིས་དེ་ནི་བདག་པོ་བརྒྱབ་བསྡད་པའི་གི་ཁྱི་དང་སྤྲེའུ་ནང་བཞིན་རེད། རེད་བ། ད་ཅིག་སྐེ་ལ་ལྕགས་ཐག་ཅིག་བསྐོན་ཚར་བའི་གི་སྤྲེའུ་འདྲ་ཅིག་ན་དེ་ནི་ཚར་འདུག་བ། དེ་མ་གཏོགས་ནམ་རྒྱུན་སྤྲེའུ་འདྲ་ཅིག་ན་ཁོ་ཤིང་སྡོང་སྒང་ལ་ཡར་མཆོངས་སོང་ན་ཁོ་རང་འདོད་པ་རེད། མར་བབས་སོང་ན་ཁོ་རང་འདོད་པ་རེད། ཕར་ཕྱོགས་ལ་བསྡད་ན་ཁོ་རང་འདོད་པ་རེད་བ། ད་ཡིན་ན་སྐེ་ལ་ལྕགས་ཐག་བསྐོན་བཞག་པའི་སྤྲེའུ་དེ་ ཅིག་ཁང་པའི་ནང་ལ་སྦྱིན་བདག་གིས་ག་པར་བཙུགས་ན་དེ་ག་རང་ལ་བསྡད་དགོས་རེད་མ་གཏོགས་པའི་སོ་སོ་ལ་དབང་ཆ་ཏིལ་འབྲུ་ཙམ་ཡང་ཡོད་མ་རེད་བ་ཟེར་དེ་ད་རྒྱལ་པོ་དེ་དེ་ཚོ་ནང་བཞིན་རེད་དུ་ཡོད་རེད་གསུངས་པ་རེད། འོ་ཡ། དེ་དུས་ང་རྒྱལ་བྱེད་མི་རིགས་པ་དེའི་སྒོ་ནས་བསྟན་པ་རེད། ད་ཡང་འདི་ནས་མར་ག་རེ་གསུངས་པ་རེད་ཟེར་ན། སྲུང་བ་ང་ལ་རག་ལས་ཞེས། འཇིག་རྟེན་ན་ནི་ལ་ནི་གླ་ལེན་ཞིང་། རང་ཉིད་ཀྱིས་ཀྱང་སྡིག་བྱས་ན། དེ་མཚུངས་བརྩེ་མེད་སུ་ཞིག་ཡོད། ད་རྒྱལ་པོ་ཟེར་ཡ་དེ་གིས་ང་ཚོ་སྲུང་སྐྱོབ་བྱེད་མཁན་ཅིག་རེད། དེ་ཡིན་དུས་ང་ཚོ་བདེ་ཐང་ཡོང་དང་མི་ཡོང་། དེ་འདྲའི་དེ་རྒྱལ་པོ་ལ་རག་ལས་པ་རེད་བ། རྒྱལ་པོ་དེ་ང་ཚོ་ལ་སྲུང་སྐྱོབ་བྱེད་མཁན་དེ་འདྲའི་དཔེ་རྩ་ཆེན་པོ་ཅིག་ཡིན་དུས་ཙང་ནས་ད་ང་རྒྱལ་བྱེད་རིགས་པ་རེད་ཟེར་ན་ཡང་བསམ་བློ་དེ་འདྲ་ཅིག་བཏང་བ་ཡིན་ན་དེ་ཡང་འགྲིག་མ་རེད། ཡག་པོ་བཏང་ན་སྙིང་རྗེ་མེད་མཁན་ལ་རྒྱལ་པོ་ལ་སྡུག་ཙམ་ཡོད་མ་རེད་གསུངས་པ་རེད། ག་རེ་བྱས་ནས་ཟེར་ན། ད་ཁྱོད་རང་ཚོ་ཚང་མ་སྲུང་སྐྱོབ་བྱེད་ཡ་དེ་ང་ལ་རག་ལས་པ་རེད་ད་ཟེར་ནས་དེ་ནི་འཇིག་རྟེན་ཚང་མ་ལ་ཁྲལ་ལེན་བསྡད་ཀྱི་ཡོད་རེད་བ། རྒྱལ་པོ་དེ་ཚོ་ཁྲལ་ལེན་གྱི་འདུག་བ། ད་མི་མང་ནང་ལ་ཡར་ཁྲལ་ལེན་གྱི་ཡོད་རེད། དེ་ཡིན་དུས་ཁྲལ་སྤྲད་ཡ་མེད་མཁན་དེ་ཚོ་ལ་རྒྱལ་པོ་གིས་ཆད་པ་བཅད་ཀྱི་ཡོད་རེད། འོ་དེ་བྱེད་དུས་ཙང་ནས་སྲུང་བ་ང་ལ་རག་ལས་ཤིང་། ཁྱོད་རང་ཚོ་སྲུང་སྐྱོབ་བྱེད་ཡ་དེ་ང་ལ་རག་ལས་པ་རེད་ད་ཟེར་ནས་སྐད་ཆ་རྫིག་པོ་ཅིག་བཤད་ནས་འཇིག་རྟེན་གྱི་ད་ཅིག་མི་མང་གི་ལག་པ་ནས་ཡར་ཁྲལ་དང་གླ་ཆ་ལ་སོགས་པ་ལེན་གྱི་ཡོད་རེད། ད་ཡིན་ན་གླ་ཆ་སྤྲད་ཡ་མ་རག་མཁན་དཔེ་ཁྱིམ་ཚང་སྐྱོ་བོ་དེ་ཚོ་ལ་རྒྱལ་པོ་གིས་འོ་ད་ཁག་མེད་བཞག་ཤོག་ཟེར་ནས་ཡོད་མ་རེད། རྒྱལ་པོ་གིས་དཔེ་ལམ་སང་དེ་ནས་ད་ད་ལོ་ལས་ལོ་གཞུག་མ་ཁྲལ་ཡང་འཕར་འགྲོ་གི་རེད་བ། དེ་ད་ཁྱོད་ཚོ་ལོ་སྔོན་མ་སྤྲད་ཡ་རག་མི་འདུག་དེ་ཡིན་དུས་ད་ལོ་གཉིས་བརྩེགས་འཁྱེར་ཤོག་ཟེར་ཡ་འདྲ་བོ། ལོ་སྔོན་མ་སྤྲད་ཡ་རག་མི་འདུག་སུམ་བརྩེགས་འཁྱེར་ཤོག་ཟེར་ཡ་འདྲ་བོ། དེ་འདྲས་བྱས་ནས་དཔེ་སྙིང་རྗེ་མེད་པའི་ལས་ཀ་མང་པོ་ཅིག་བྱེད་ཀྱི་འདུག་བ་རྒྱལ་པོ་གིས། འོ་དེ་འདྲས་ཡིན་དུས་ཙང་ནས་དེ་ནས་དངོས་གནས་ཀྱི་རྒྱལ་པོ་དེ་ད་ཅིག་སྲུང་སྐྱོབ་བྱེད་མཁན་རེད། དེ་ཡིན་དུས་ང་རྒྱལ་བྱེད་རིགས་སོ་ཟེར་ཡ་དེ་ཡང་མ་རེད། རྒྱལ་པོ་སུ་གཅིག་སྲུང་སྐྱོབ་བྱེད་དུ་ཡོད་མ་རེད། དངོས་གནས་སྲུང་སྐྱོབ་བྱེད་མཁན་ཅིག་ཡིན་ན་གླ་ཆ་ཁྱོན་ནས་མ་ལེན་པའི་ཐོག་ནས་ཁྲལ་ཁྱོན་ནས་མ་ལེན་པའི་ཐོག་ནས་ད་དང་བླངས་བྱས་ནས་སྲུང་སྐྱོབ་བྱེད་དགོས་རེད་བ། དེ་ནི་རེད་མི་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་ད་དེ་མཚུངས་བརྩེ་མེད་སུ་ཞིག་རྒྱལ་པོ་དེ་ལས་བརྩེ་བ་མེད་པ་ཅིག་སུ་ཡོད་རེད། རང་ཉིད་ཀྱིས་ཀྱང་སྡིག་བྱས་ན་སོ་སོ་ག་རེ་བྱས་ཏེ་སྡིག་པ་བྱེད་ཀྱི་རེད་ཟེར་ན། གླ་ཆ་སྤྲད་ཡ་མེད་མཁན་དང་ཁྲལ་སྤྲད་ཡ་མེད་མཁན་དེ་ཚོ་ལ་ད་བསད་ཡ་ལ་སོགས་པའི་སྡིག་པ་དེ་འདྲ་བྱེད་ཀྱི་འདུག་བ། འོ་དེ་བྱེད་དུས་ཙང་ནས་རྒྱལ་པོ་དེ་དང་མཚུངས་པའི་བརྩེ་བ་མེད་པའི་སེམས་ཅན་སུ་གཅིག་ཡོད་རེད། ཡོད་མ་རེད་གསུངས་པ་རེད། དཔེར་ན་ཤན་པས་སྨན་པ་བཞིན་ནོ་གསུངས་འདུག་བ། ད་སྔོན་མ་ཤན་པ་གཅིག་ཡོད་ས་རེད། ཤ་བཙོང་བསྡད་མཁན་ཅིག་ད་ཁོ་ཉི་མ་གཅིག་ལ་ཤ་འདི་རེ་བཙོང་བསྡད་དུས་ཙང་ནས་ཚེ་རྡོ་དེ་ཤ་གར་གཅིག་གཞུས་དུས་རུས་པ་གཅིག་མིག་ནང་ཡར་འཛུལ་སོང་བ། ད་མིག་ནང་འཛུལ་དུས་དེ་ན་སྨན་པ་གཅིག་ཡོད་ས་རེད། ད་དེ་སྨན་པ་དེ་ལ་བསྟན་བསྡད་ཡོད་རེད། ཁོའི་མིག་དེ། སྨན་པ་དེ་ཡང་དཔེ་ངན་པ་ཡོད་ས་རེད། སྤྱང་པོ། རུས་ཁོག་དེ་ཁྱོན་ནས་ལེན་གྱི་ཡོད་མ་རེད་ད། ཟུག་གཅོག་སྨན་ཅིག་རེ་བཏང་བཞག་ཡོད་རེད་ད། ད་ཟུག་གཅོག་སྨན་དེ་སྤྲད་ནས་ད་ཁྱོད་འདི་ཉི་མ་རེ་ཐེངས་མ་གཅིག་གཉིས་བླུགས་ཤོག་ཨ། ཡང་དེ་ནས་པེ་ཤ་ཡག་ཐག་ཆོད་ཅིག་བཀོག་ཤན་པ་དེ་ལག་པ་ནས། ད་ཁོ་ཟུག་གཅོག་སྨན་དེ་བླུགས་གི་བླུགས་གི་འདུག་ཡང་དེ་སྨན་དེ་རྫོགས་ཡོང་དུས་ན་ཁོ་ན་ཟུག་ཚུར་ལངས་ཡོང་དུས་ཡང་སླེབས་ཡོང་གི་ཡོད་རེད་སྨན་པ་རྩ་ལ། ཡང་དེ་ནས་སྨན་པ་དེ་གིས་ཟུག་གཅོག་སྨན་ཅིག་སྤྲད། ད་དེ་འདྲས་དེ་འདྲས་བྱས་ནས་ཤན་པའི་ལག་པ་ནས་པེ་ཤ་བཀོག་བསྡད་ཡོད། ཉི་མ་གཅིག་ལ་སྨན་པ་དེ་ས་ཆ་གཞན་དག་ཅིག་ལ་འགྲོ་དགོས་ཡ་ཆགས་ད་བ། ཆགས་ཡོང་དུས་ཙང་ནས་དེ་ནས་ཤན་པ་དེ་སླེབས་ཡོང་དུས་སྨན་པའི་གི་བུ་དེ་ད་དེ་ཉིན་མོ་དེ་ལ་ཁོ་ལས་ཀ་བྱེད་ཀྱི་ཡོད་སྨན་ཁང་ནང་ལ། ད་སྨན་པའི་བུ་དེ་ཁོ་པེ་ཤ་ཟ་སྟངས་ནང་ད་ཞེ་དྲག་མགོ་ཚོས་ཡོད་ས་མ་རེད་ཁོས། ཁོ་ལྷག་བསམ་རྣམ་དག་ཐོག་ནས་ཤན་པའི་གི་མིག་ནང་ཡོད་པའི་རུས་ཁོག་དེ་བཏོན་ཡོད་ད་བ། བཏོན་སོང་དུས་ཙང་ནས་ཤན་པ་དྲག་སོང་རེད་དེ། དྲག་སོང་དུས་དེ་ནས་བཟུང་སྟེ་ཤན་པ་དེ་སྨན་ཁང་ནང་ཡོང་གི་ཡོད་མ་རེད། དེ་ནས་ཨ་ཕ་དེ་གི་བུ་དེ་ལ་ད་ཁྱོད་ག་རེ་བྱས་ཡིན། ཁ་སང་དེ་ཤན་པ་དེ་དེང་སང་ཁྱོན་ནས་སྨན་ཁང་ནང་ཡོང་གི་མི་འདུག་ག་རེ་བྱས་ཡིན་ལབ་དུས། ངས་ཁོ་མིག་ནང་རུས་ཁོག་ཅིག་ཟུག་དེ་བཏོན་བྱས་ཡིན་ཟེར་ལབ་རེད་བ། ལྐུགས་པ་ད་དེ་བཏོན་ཡ་ཡོད་མ་རེད་བ། དེ་ལ་ཟུག་གཅོག་སྨན་ཅིག་སྤྲད་ཡོད་ན་ང་རང་ཚོ་མུ་མཐུད་ནས་ཁོ་ཟ་ཡ་རག་གི་རེད། ད་ཁྱོད་ཀྱི་ཟ་ཡ་ཚང་མ་སྒོ་བརྒྱབ་ཚར་འདུག་བ། འོ་དེ་ལབ་པ་ད་དེ་ཡིན་དུས་རྒྱལ་པོ་ཟེར་ཡ་དེ་འདྲས་ཅིག་རེད་ཟེར། རྒྱལ་པོ་ལས་ཀ་དེ། འོ་དེ་བྱས་ཙང་ནས། དེ་ནས་དེ་མཚུངས་བརྩེ་མེད་སུ་ཞིག་ཡོད་ཟེར་ཡ་དེ་རེད་གསུངས་པ་ཡོད་ས་རེད། ད་དེ་ནས་འདི་ནས་མར་ག་རེ་གསུངས། ཨོ་ད་རྒྱལ་པོ་ཟེར་ཡ་དེ། དེ་ནས་ཅིག་འབངས་མི་སེར་ལ་བརྩེ་བ་ཆེན་པོ་ཡོད་མཁན་དེ་འདྲས་ཅིག་ཡིན་དུས་ཙང་ནས་རྒྱལ་པོ་དེ་གིས་འབངས་མི་སེར་ལ་གནོད་པ་བྱེད་མཁན་གྱི་རྐུན་མ་ཇག་པ་ལ་སོགས་པ་དེ་ཚོ་ཚང་མ་བསད་ནས་དེ་ནས་ཚར་གཅོད་ཀྱི་རེད། དེ་ཡིན་དུས་ཙང་ནས་རྒྱལ་པོ་གིས་ང་ཚོ་འབངས་མི་སེར་ལ་བརྩེ་བ་ཆེན་པོ་དེ་འདྲས་ཅིག་སྐྱོང་གི་ཡོད་རེད། དེ་ཡིན་དུས་ཁོང་གིས་ང་རྒྱལ་བྱེད་རིགས་དེ་རེད། དེ་ཙམ་མ་ཟད་པའི་མི་སྡུག་ཅག་དེ་ཚོ་ཕར་ཚར་བཅད་བྱས་པ་ན་རྒྱལ་པོ་ལ་དགེ་བ་མ་གཏོགས་སྡིག་པ་ག་བ་ཡོད་རེད། ཨོ་དེ་འདྲ་ཡིན་དུས་ཙང་ད་རྒྱལ་པོ་ཟེར་ཡག་གི་གོ་འཕང་དེ་ཅིག་ཐོབ་ན་ད་པ་ར་ཡག་པོ་ཅིག་བརྒྱབ་རེད་ཟེར་གི་རེད། ད་དཔེ་དངོས་གནས་ཀྱི་ཅིག་ཁེ་བཟང་ཆེན་པོ་ཅིག་ཐོབ་ཡ་ཡོད་རེད་བསམ་པ་དེ་རེད། ད་དེ་ལ་དེ་མ་རེད། སྐྱེ་བོ་སྡིག་ཏོ་ཅན་རྣམས་ལ། གལ་ཏེ་བརྩེ་བ་བྱ་མིན་ན། བྱིས་པ་སོ་སོའི་སྐྱེ་བོ་ནི། ཐམས་ཅད་བསྲུང་བྱར་མི་འགྱུར་རོ། ད་ད་ལྟ་ང་ཚོ་བསམ་བློ་ག་རེ་བཏང་བ་རེད་ཟེར་ན། རྒྱལ་པོ་ལབ་ཡ་དེ་དངོས་གནས་མི་སྡུག་ཅག་དེ་ཚོ་ཕར་ཚར་བཅད། མི་ཡག་པོ་དེ་ཚོ་རྗེས་སུ་བཟུང་གི་ཡོད་རེད། དེ་འདི་རྒྱལ་པོ་དེ་དཔེ་སྤུས་མ་རེད་ཟེར་ལབ་རེད་བ། ད་དེ་འདྲའི་དཔེ་སྡུག་ཅག་དེ་ཚོ་ཚང་མ་ཚར་བཅད། དེ་འདྲའི་ཅིག་བྱེད་མཁན་དེ་ཡག་པོ་ཡིན་གྱི་ཡོད་ན། ད་རྒྱལ་པོ་ལ་ཕལ་ཆེར་སྲུང་སྐྱོབ་བྱེད་ཡག་གི་སེམས་ཅན་སུ་ཅིག་རག་གི་མ་རེད། སོ་སོའི་སྐྱེ་བོ་ཡིན་ན་སྡུག་ཅག་ཡིན་པས་ཁྱབ་ཚར་བ། ད་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་པ་ཅིག་ཡིན་དུས་ཙང་ནས་ཕལ་ཆེར་ཐམས་ཅད་དེ་རྒྱལ་པོ་དེ་གིས་བསད་ཡག་བྱས་ནས་ཆགས་བསྡད་ཀྱི་རེད། དེ་ཡིན་དུས་རྒྱལ་པོ་དེ་ལ་སྲུང་ཡག་ད་ག་རེ་ལྷག་གི་རེད། འོ་དེ་ཡིན་དུས་སྐྱེ་བོ་སྡིག་ཏོ་ཅན་རྣམས་ལ། གལ་ཏེ་བརྩེ་བ་བྱ་མིན་ན། གལ་ཏེ་དཔེར་ན་སྐྱེ་བོ་དཔེ་ཅིག་ད་ལས་ཀ་སྡུག་ཅག་བྱེད་མཁན་དེ་ཚོ་ལ་དངོས་གནས་བྱས་ན་བརྩེ་བས་སྐྱོང་དགོས་རེད་བ། རྒྱལ་པོ་དེ་དངོས་གནས་ཆོས་དང་མཐུན་པའི་རྒྱལ་པོ་དེ་བརྩེ་བས་སྐྱོང་དགོས་རེད། དེ་བྱས་ནས་མདོ་སྡེ་རྒྱན་ནང་ལ་གསུངས་རེད་བ། ཁ་སང་ང་ཚོ་འགྲོ་སོང་ཡོད་དེ། དམན་ལ་བརྩེ་དང་མ་རུངས་པ་ལ་བརྩེ། ཀུན་དཀྲིས་ལ་བརྩེ། བག་མེད་པ་ལ་བརྩེ། ཡུལ་གྱི་གཞན་དབང་ཅན་ལ་ལྷག་ཏུ་བརྩེ་ཟེར་ན་བྱང་ཆུབ་སེམས་དཔའི་གི་བརྩེ་བ་བྱེད་ས་ད་ལྟའི་ཕལ་ཆེར་སླེབས་ཡོད་ས་མ་རེད། སེམས་བསྐྱེད་སྐབས་ཐོབ་པ་ཅིག་ལ་སླེབས་ཡོད་ས་ཡོད་བ། འོ་དེ་ཡིན་དུས་དམན་ལ་བརྩེ་བ་དང་གཅིག་ང་ཚོ་ནམ་རྒྱུན་སྙིང་རྗེ་ཟེར་ཡོང་དུས་ཙང་ནས་གཟུགས་པོ་ལ་རྨ་ཐོན་འདོད་རྒྱུ་དེ་ལ་སྙིང་རྗེ་སྐྱེ་གི་རེད་བ། དེ་ནང་བཞིན་དུ་འདི་ན་དཔེ་རྐང་པ་ཆག་བསྡད་པ་དེ་ལ་སྙིང་རྗེ་སྐྱེ་གི་རེད་བ། ད་མི་གཅིག་ཕ་ན་དེ་མ་ཧེ་དེ་ནས་སྐེ་གཏུབ་ནས་བསད་ནས་ཕ་ན་ཤ་བཙོང་ནས་ང་ཚོ་ལ་མགོ་སྐོར་བཏང་དུས་དེ་ཚོ་ང་ཚོ་སྙིང་རྗེ་སྐྱེ་གི་མི་འདུག་དངོས་གནས་བྱས་ན་བྱང་ཆུབ་སེམས་དཔའ་ཡིན་ན་དེ་ཚོ་ལ་སྙིང་རྗེ་སྐྱེ་དགོས་གསུངས་ན་ཁོ་རྒྱུ་ལ་ལོངས་སུ་སྤྱོད་བསྡད་ཀྱི་རེད་བ། ད་ལྟ་གཞན་དག་དེ་ཚོ་ཁོ་འབྲས་བུ་ད་སྨིན་འགྲོ་གི་རེད་དེ། དེ་བྱེད་དུས་ཙམ་ན་དམན་ལ་བརྩེ་བ་དང་གཅིག་མ་རུངས་པ་ལ་བརྩེ་བ་དང་གཉིས། དམན་ལ་བརྩེ་དང་མ་རུངས་པ་ལ་བརྩེ། ཀུན་དཀྲིས་ལ་བརྩེ། ཉོན་མོངས་པ་ཀུན་ནས་དཀྲིས་པ་ལ་བརྩེ་བ། བག་མེད་དུ་བག་མེད་པའི་གཞན་དབང་དུ་གྱུར་བསྡད་པ་ལ་བརྩེ་བ། དེ་ནས་ཡུལ་གྱི་ཀུན་དཀྲིས་ལ་བརྩེ། བག་མེད་པ་ལ་བརྩེ། ཡུལ་གྱི་གཞན་དབང་ཅན་ལ་ལྷག་ཏུ་བརྩེ། ད་དཔེར་ན་རྒྱལ་པོ་རྒྱལ་སྲིད་འདྲ་བོ་ཅིག་ལ་དཔེ་མགོ་འཁོར་བསྡད་མཁན་གྱི་རྒྱལ་པོ་ལྟ་བུ་དེ་ལ་དེ་ནི་དཔེ་ལྷག་པར་དུ་བརྩེ་དགོས་རེད་གསུངས་འདུག་བྱང་ཆུབ་སེམས་དཔའི་སྐབས་ལ། འོ་ད་དེ་ཡིན་དུས་ཙང་ནས་ད་གལ་སྲིད་དཔེར་ན་སྐྱེ་བོ་སྡིག་པ་བྱེད་མཁན་དེ་རྣམས་ལ་གལ་སྲིད་རྒྱལ་པོ་དེ་གིས་བརྩེ་བ་བྱ་འོས་པ་དེ་འདྲ་ཅིག་མ་ཡིན་སོང་བ་ཡིན་ན། ཚར་བཅད་དགོས་ཀྱི་ཡོད་ན། ད་དེ་འདྲ་ཡིན་གྱི་ཡོད་ན་ནི། རྒྱལ་པོ་དེ་གིས་བྱིས་པ་སོ་སོ་སྐྱེ་བོ་ཡོད་དོ་ཅོག་ཐམས་ཅད་དེ་དེ་ནི་དཔེ་བསད་དགོས་ཡ་ཆགས་ཀྱི་རེད། ཚར་བཅད་དགོས་ཡ། གང་ཡིན་ཟེར་ན་བྱིས་པ་སོ་སོ་སྐྱེ་བོ་ཅིག་ཡིན་ནས་བཟུང་སྟེ་ལས་ཀ་སྡུག་ཅག་བྱེད་མཁན་རྐྱང་རྐྱང་རེད་འདོད་ཡོད་རེད་བ། ཉོན་མོངས་པའི་གཞན་དབང་ཅན་དུ་གྱུར་བསྡད་པ་རེད་བ། འོ་དེ་བྱེད་དུས་ཙང་ནས་སྡིག་པ་ཅིག་ཐམས་ཅད་ཚར་བཅད་དགོས་རེད་ཟེར་ན་ང་རང་ཚོ་ཡང་དེ་ནི་ཚར་བཅད་དགོས་ཡ་དེ་ལ་ཚུད་འགྲོ་གི་རེད་ད་གསུངས་པ་རེད་ད། འོ་ཡ། དཔེར་ན། དེ་ནས་ད་ལྟ་འདི་ད། སྐྱེ་བོ་མ་རུངས་པ་དེ་ཚོ། དེ་ནས་ཚར་བཅད་ཟེར་ཡ་དེ་ཡང་འགྲིག་མ་རེད། དངོས་གནས་བྱས་ན་རྗེས་སུ་བཟུང་དགོས་རེད། དེ་ཚོ་ལ་ཅིག་ཐབས་ལམ་རྣམ་པ་སྣ་ཚོགས་པའི་ཐོག་ནས་རྗེས་སུ་བཟུང་དགོས་རེད། དཔེར་ན་ང་རང་ཚོ་ལ་དེ་ནས་ཅིག་ལུས་དེ་དཔེ་ན་ཚ་རྟག་པར་ན་བསྡད་མཁན་གྱི་ལུས་ཅིག་དང་། ལོངས་སྤྱོད་ག་དུས་ཡིན་ན་ཡང་དཔེ་རྐུན་མ་རྒན་གྲས་བྱས་ནས་ཕྱི་ལོགས་ནས་ལྡང་བསྡད་པའི་གི་ལོངས་སྤྱོད་དེ་འདྲ་ང་ཚོ་ལ་ཡོད་པ་ཡིན་ན་ཡང་། འོ་ད་འདིའི་ལོངས་སྤྱོད་དེ་ང་ཚོ་བདག་པོ་རྒྱབ་པ་ཡིན་ན་རྐུན་མ་མང་པོ་སླེབས་ཀྱི་འདུག་ཟེར་ཡ་འདྲ་བོ་དང་། འདིའི་ལུས་ནི་ང་ལ་ཡོད་པ་ཡིན་ན་ན་ཚ་མང་པོ་ཡོང་གི་འདུག་ཟེར། ང་ཚོ་ལུས་དང་ལོངས་སྤྱོད་གཉིས་པོ་དེ་ཕར་སྤང་ཡ་རེད་མི་འདུག་ན་ཚ་ཡོང་གི་ཡོང་གི་དཀའ་ངལ་ཡོང་གི་ཡོང་གི་ལ་ལུས་དང་ལོངས་སྤྱོད་གཉིས་པོ་དེ་སྲུང་བྱ་རེད་འདུག་བ། དེ་ནང་བཞིན་ཡིན་དུས་སོ་སོའི་སྐྱེ་བོ་དེ་ནི་དཔེ་སྡིག་པ་ཅན་གྱི་གཞན་དབང་དུ་གྱུར་བསྡད་པ་དེ་ཚོ་དཔེ་ལས་ཀ་སྡུག་ཅག་བྱས་པ་ཡིན་ན་ཡང་ད་དུང་དེ་སྲུང་སྐྱོབ་བྱེད་དགོས་ཡ་གནས་སྟངས་ཅིག་རེད་མ་གཏོགས་ཕར་དོར་བྱ་དེ་འདྲ་གང་ཡང་མ་རེད་གསུངས་པ་རེད། དཔེར་ན་ལུས་དང་ནོར་བསྲུང་དགོས་པ་བཞིན་ནོ་གསུངས་འདུག་བ། ད་ལུས་དང་ནོར་བསྲུང་དགོས་པ་ཟེར་དུས་ནི་གནོད་པ་ཅན་གྱི་ལུས་དང་གནོད་པ་ཅན་གྱི་ལོངས་སྤྱོད་དེ་ཚོ་ང་ཚོ་གཡུག་ཐུབ་ཀྱི་མི་འདུག་བ། བདག་པོ་རྒྱབ་དགོས་ཀྱི་འདུག་བ། དེ་ནང་བཞིན་དུ་དེ་ནི་སྡིག་ཏོ་བྱེད་མཁན་གྱི་སྐྱེ་བོ་མ་རུངས་པ་དེ་ཚོ་ཡང་དངོས་གནས་སྙིང་རྗེ་ཆེན་པོའི་སྒོ་ནས་རྗེས་སུ་བཟུང་དགོས་ཀྱི་རེད་མ་གཏོགས་པས་དེ་ཚོ་བསད་རྐྱང་བྱས་བཞག་པ་ཡིན་ན་དེ་ནི་དངོས་གནས་རྒྱལ་པོ་ཆོས་དང་མཐུན་པའི་རྒྱལ་པོ་ཆགས་ཀྱི་མ་རེད་ཞེས་པའི་དོན་རེད་ད། འོ་ཡ། ད་དེ་ནས་འདི་ནས་མར་ག་རེ་སོང་། ད་དེ་མ་རེད། སྡུག་ཅག་དེ་ཚོ་ཕར་ཚར་བཅད་བཞག་པ་ཡིན་ན། དེ་ནས་དེ་ལྟར་འདི་གཅིག་དེ། ད་ག་རེ་ཟེར་དགོས་རེད། ལས་ཀ་སྡུག་ཅག་འདྲ་བོ་གཅིག་དང་། དེ་ནས་དེ་སྙིང་རྗེ་མེད་པ་དེ་འདྲ་ཅིག་མ་རེད། དེ་བྱེད་དུས་ཙང་ནས་ཚར་བཅད་པ་དང་རྗེས་སུ་འཛིན་པ་ཟེར་དེ་རྒྱལ་པོ་གཅིག་གི་ལས་ཀ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ནས་ཅིག་རྒྱལ་པོ་གཅིག་གིས། དེ་ནས་སྐྱེ་བོ་མ་རུངས་པ་དེ་འདྲ་ཅིག་རྐུ་རྒྱབ་བསྡད་མཁན། སྲོག་བཅད་ནས་མི་བསད་བསྡད་མཁན་དེ་འདྲ་འདྲ་བོ་ཅིག་ཡིན་ན་ཁོ་སྲོག་ཐོག་བཏང་བཞག་པ་ཡིན་ན་དེ་ལ་ཉེས་པ་སྐྱེ་གི་མ་རེད་ཟེར་ཡ་དེ་གསུངས་པ་རེད་བསམ་པ་རེད་ད། ད་དེ་ལ་ག་རེ་གསུངས་པ་རེད་ཟེར་ན་མ། བདག་ཉིད་དགའ་བ་བསྐྱེད་པ་ཡི། རྒྱུ་ནི་གང་དུ་མེད་མི་འགྱུར། ལོང་ལ་སོགས་པའི་རྒྱུ་རྣམས་ཀྱིས། བསོད་ནམས་མིན་པའང་འཇིག་ཡོད་མིན་གསུངས་པ་ད། ད་དེ་ཟེར་དུས་ཙང་ནས་ད་ལྟ་འདི་ང་ཚོས་ག་རེ་བསམ་བློ་བཏང་གི་རེད་ཟེར་ན། འོ་སྔོན་མའི་གི་དེ་ནས་རྒྱལ་པོ་ལུགས་ཀྱི་བསྟན་བཅོས་དེ་འདྲ་གི་ནང་ལ། རྒྱལ་པོ་གིས་སྐྱེ་བོ་མ་རུངས་པ་དེ་ཚོ་ཕར་ཚར་བཅད་དགོས་རེད། དེ་ཚར་བཅད་ན་ཉེས་པ་ཡོད་མ་རེད་ཟེར་རྒྱལ་པོ་ལུགས་ཀྱི་བསྟན་བཅོས་དེ་ཚོ་ནང་གསུངས་འདུག་བ། དེ་བྱེད་དུས་ཙང་ནས་ད་བསྟན་བཅོས་ཀྱི་རྗེས་སུ་འབྲང་ཡོང་དུས་དེ་ནས་རྒྱལ་པོ་གིས་ཚར་བཅད་པ་དེ་ཚོ་ལ་ཉེས་པ་ཡོད་ས་མ་རེད་བསམ་པ་དེ་འདྲ་ཡོང་ཆོག་གི་རེད། དེ་བྱས་ནས་སྔོན་མ་འདི་ཟེར་གི་རེད་ཟེར་གི་འདུག་བ། ང་ཚོ་འདི་ད་59ལོ་ལ་དེ་ནས་རྒྱ་མི་བོད་ལ་བཙན་འཛུལ་བཟོ་བསྡད་པའི་སྐབས་སུ་དེ་ནས་ཡང་མཚམས་མཚམས་ང་ཚོ་ལུང་རྫུན་མ་དེ་ནས་མང་པོ་དྲངས་ཟེར་གི་འདུག་བ། ག་རེ་ཟེར། རྒྱ་མི་རེ་རེ་བསད་བཞག་པ་ཡིན་ན་ཡང་དེ་ནི་དཔེ་ཅིག་ལྷ་ཁང་རེ་རེ་བརྩིགས་པའི་གི་ཕན་ཡོན་ཡོད་རེད་ཟེར་ཡ་འདྲ་བོ། ད་དེ་འདྲ་འདྲ་བོ་སྐད་ཆ་བཤད་ནས་དེ་ནི་བསད་བཅུག་རེད་ཟེར་གི་འདུག་བ། དེ་བྱེད་དུས་ཙང་ད་དེ་ཁོ་ཅིག་སེམས་ཀྱི་གཏིང་ནས་ཕར་ཕྱོགས་ངོས་ལ་བརྣག་བསྡད་པའི་རྒྱུ་མཚན་རེད་མ་གཏོགས་དངོས་གནས་ཀྱི་རྒྱུ་འབྲས་འགྲོ་སྟངས་བྱས་ན་མ་རེད་བ། ད་ཡིན་ན་དེ་འདྲའི་གི་ལུང་ཙམ་གྱི་རྗེས་སུ་ད་ཁ་ཤས་ཀྱི་དངོས་གནས་དེ་འདྲ་ཡིན་ས་རེད་བསམ་ནས་བསད་ཡོད་ཟེར་བ། དེ་ནང་བཞིན་བྱས་ནས་སྔོན་མའི་གི་ལུགས་ཀྱི་བསྟན་བཅོས་དེ་འདྲའི་གི་ནང་ལ་རྒྱལ་པོ་གི་དེ་ནས་ཅིག་མི་དེ་འདྲའི་ཁྲིམས་ལ་སྦྱར་སྲོག་ཐོག་བཏང་ཆད་པ་བཅད་པ་ཡིན་ན་ཉེས་པ་ཡོད་མ་རེད་ཟེར་བཤད་བཞག་པ་དེ་ཙམ་གྱི་རྗེས་སུ་འབྲངས་ནས་དེ་ནས་རྒྱལ་པོ་གིས་ཚར་བཅད་པ་དེ་ཉེས་མེད་དུ་བརྩིས་བཞག་པ་ཡིན་ན་དེ་ཡང་འགྲིག་གི་མ་རེད་ཟེར་ཡ་དེ་གསུངས་པ་རེད། ག་རེ་བྱས་ནས་ཟེར་ན། བདག་ཉིད་དགའ་བ་བསྐྱེད་པ་ཡི། རྒྱུ་ནི་གང་དུ་མེད་མི་འགྱུར། སྤྱིར་བཏང་གི་སོ་སོ་ཡག་པོ་ཆགས་ཡ་དང་། སོ་སོ་གི་ཚེ་འདི་ག་ཙམ་ལ་མིང་སྙན་གྲགས་ཆགས་ཡ། དེ་ཙམ་གྱི་རྒྱུ་དེ་ག་བ་ལ་ཡིན་ན་ཡང་ཁོ་རག་གི་རེད། གང་དུ་ཡིན་ན་ཡང་རག་གི་རེད། ཡིན་ན་ཡང་དེ་ཙམ་གྱིས་ང་ཚོ་གི་ད་ཅིག་འདོད་དོན་ཡོངས་སུ་རྫོགས་པ་ཅིག་འགྲུབ་ཐུབ་ཀྱི་རེད་པས། ཚེ་འདི་ཕྱི་གཉིས་ཀ་ལ་ཕན་ཐོགས་ཡོད་པ་ཆགས་ཐུབ་ཀྱི་རེད་པས་ཟེར་ན་དེ་ཆགས་ཐུབ་མ་རེད་པ། གནས་སྐབས་གནས་སྐབས་ལ་ང་ཚོ་སེམས་པ་སྐྱིད་པོ་བཟོ་ཡ་དེ་ལ་འདྲ་མི་འདྲ་མང་པོ་ཡོད་རེད་པ། དཔེར་ན་ཅིག་སྲོག་རྐྱང་རྐྱང་བཅད་ནས་གནས་སྐབས་སྐྱིད་པོ་བཟོ་ཆོག་གི་འདུག་བ། དེ་བཞིན་དུ་དེ་ནི་རྐུ་མ་རྐྱང་རྐྱང་བརྒྱབ་ནས་གནས་སྐབས་སྐྱིད་པོ་བཟོ་ཆོག་གི་རེད་བ། ཡིན་ན་དེ་ཙམ་གྱིས་ང་ཚོ་ཚེ་འདི་ཕྱི་གཉིས་ཀ་ལ་སྐྱིད་པོ་ཆགས་ཀྱི་མི་འདུག་བ། དེ་ནང་བཞིན་རེད་གསུངས་པ། དཔེར་ན་རྒྱལ་པོ་འདྲ་བོ་གཅིག་གིས་ད་ཅིག་གནས་སྐབས་ལ་དཔེ་སྐྱེ་བོ་སྡུག་ཅག་རྐུ་མ་བརྒྱབ་ནས་སྲོག་ཐོག་བཏང་བཞག་པ་ཡིན་ན། མི་མང་གིས་ཁོ་ལ་བསྟོད་ར་ཅིག་རྒྱག་གི་རེད། ཨོ་ད་དེ་རྒྱལ་པོ་དེ་དཔེ་ཡག་པོ་བྱས་རེད། ད་དེ་རིང་དངོས་གནས་ང་ཚོ་གི་དགྲ་བོ་དགྲ་ནག་འདི་བསད་ཚར་འདུག་ད་རྒྱལ་པོ་འདི་ལ་ཡོད་ཟེར་ནས་བསྟོད་ར་འདྲ་བོ་བཏང་། ཁྱོད་རང་ཏོག་ཙམ་སེམས་པ་སྐྱིད་པོ་ཅིག་བཟོ་ཐུབ་ཀྱི་རེད་དེ། ཡིན་ན་ཡང་དེ་འདྲ་བོ་བསད་བཞག་པའི་གི་དེ་ནི་འབྲས་བུ་གང་ཡིན་པ་དེ་ཁྱོད་རང་ལ་སྨིན་གྱི་རེད་མ་གཏོགས་པའི་གཞན་དག་སུ་གཅིག་ཁྱེར་འགྲོ་གི་མ་རེད་བ། འོ་དེ་གསུངས་པ་རེད། དེ་བྱེད་དུས་ཙང་ནས་ལུང་ལ་སོགས་པའི་རྒྱུ་རྣམས་ཀྱིས། བསོད་ནམས་མིན་པའང་འཇིག་ཡོད་མིན། དེ་བྱེད་དུས་དེ་ནས་ཅིག་ལུང་དེ་འདྲའི་ནང་ལ་ཡོད་རེད། ལུང་ལ་སོགས་པའི་གི་རྒྱུ་མཚན་ཙམ་གྱིས་དེ་ནི་བསོད་ནམས་མ་ཡིན་པ་མི་དགེ་བ་དེ་ཚོ་ཕར་འཇིག་པ་ཡོད་པ་མ་ཡིན་ཟེར་དུས་མི་དགེ་བ་ཚང་མ་མེད་པ་ཆགས་འགྲོ་གི་མ་རེད་ད། ལུང་ལ་འདྲ་མི་འདྲ་ཡོད་རེད་ད། ལུང་རྫུན་མ་དེ་འདྲ་ཡོད་རེད། ལུང་གི་ནང་ནས་སྡིག་མེད་ཡིན་ཟེར་ལབ་པ་ཙམ་གྱི་སྒོ་ནས་ཁྱོད་རང་སྡིག་པ་མེད་པ་ཆགས་འགྲོ་གི་མ་རེད་གསུངས་པ་རེད། དེ་གསུངས་འདུག་བ། ལུང་ལ་སོགས་པའི་རྒྱུ་མཚན་རྣམས་ཀྱིས། རྒྱུ་རྣམས་ཀྱིས། བསོད་ནམས་མིན་པའང་འཇིག་ཡོད་མིན། བསོད་ནམས་མིན་པ་ཟེར་ན་སྡིག་པ་ཟེར་གྱི་རེད་བ། སྡིག་པ་དེ་ཕར་འཇིག་པ། སྡིག་པ་དེ་ཕར་མེད་པ་བཟོ་ཐུབ་ཀྱི་མ་རེད། ལུང་གི་ནང་དེ་འདྲ་གསུངས་ཡིན་འདུག་ལབ་པ་ཙམ་གྱིས་ཕན་གྱི་མ་རེད་བ། དེ་བྱས་ནས་དེ་ནི་ས་པཎ་གྱི་ཚད་མ་རིགས་གཏེར་ནང་འདི་གསུངས་འདུག་ལུང་དུ་གྲགས་ཚད་ལུང་མ་ཡིན། ཚད་མས་གྲུབ་པ་དེ་ལུང་ཡིན་གསུངས་པ་རེད། ལུང་ཟེར་ལབ་པ་ཙམ་གྱི་སྒོ་ནས་ལུང་ཡིན་པའི་ཁྱབ་པ་ཡོད་མ་རེད་དེ། ལུང་རྣམ་དག་ཡིན་པའི་ཁྱབ་པ་ཡོད་མ་རེད། ལུང་རྣམ་དག་ཅིག་ཡིན་ན་ག་རེ་དགོས་རེད་ཟེར་ན་ཚད་མས་གྲུབ་པའི་ལུང་ཅིག་ཡིན་དགོས་རེད། ཚད་མས་གྲུབ་པ་ཟེར་ཡོང་དུས་ཙམ་ན་ག་རེ་དགོས་རེད་ཟེར་ན། གཞལ་བྱ་མངོན་སུམ་སྟོན་པ་ལ་མངོན་གྱུར་ཚད་མ་དང་། མངོན་གྱུར་མངོན་སུམ་ཚད་མ་དང་མི་འགལ་བ། ལྐོག་གྱུར་སྟོན་པ་ལ་རྗེས་དཔག་ཚད་མ་དང་མི་འགལ་བ། ཤིན་ཏུ་ལྐོག་གྱུར་སྟོན་པ་ལ་ལུང་ཚིག་སྔ་ཕྱི་མི་འགལ་བ་ཟེར་ན་ཚད་མ་གསུམ་གྱིས་གྲུབ་བསྡད་པའི་གི་ལུང་གཅིག་ལ་དེ་ནི་དཔྱད་གསུམ་དག་པའི་གི་ལུང་ཟེར་གྱི་ཡོད་རེད་བ། འོ་དེ་རེད་མ་གཏོགས་པའི་ད་ག་ཚོད་ཁོ་ལུང་རེད་ཟེར་ལབ་པ་ཙམ་གྱི་སྒོ་ནས་ཡང་ཁྱེར་བསྡད་པ་ཡིན་ན་མཚམས་མཚམས་ཉེན་ཁ་ཆེན་པོ་ཆགས་ཡོང་ཡ་དེ་འདྲ་ཞིག་ཡོང་གི་རེད། དེ་གསུངས་རེད་དེ། འོ་ཡ། འོ་དེ་ཡིན་དུས་བསོད་ནམས་མིན་པའང་འཇིག་ཡོད་མིན། དཔེར་ན། མ་ཞུ་བ་ཞུ་བར་བསམས་ཏེ་ཟ་བ་བཞིན་ནོ་ལབ་རེད་ད། ད་དེ་ཟེར་དུས་ཙང་ནས་ག་རེ་ཟེར་ཡོད་ཟེར་ན་བྲམ་ཟེ་གཅིག་ཕོ་བ་ནད་པ་ཅིག་ཡོད་ས་རེད་གོ། ག་རེ་ཟེར་ན་ཞུ་གི་ཡོད་ས་མ་རེད་བྲམ་ཟེ་དེ། ད་དེ་ནི་དེ་འདྲས་བྱས་དུས་ད་ཁོ་གིས་འོ་མ་འཐུང་གི་ཡོད་རེད། ཞུ་གི་ཡོད་མ་རེད། ད་ཡིན་ན་ཡང་མི་གཞན་དག་ཅིག་ཨོ་ད་ཁྱོད་ད་ཅི་འོ་མ་མཆོད་ད་འདི་མཆོད་ཨ་ཟེར་དུས་ཨོ་ལགས་སོ་ཟེར་ན་ཡང་ཁ་ལག་གཞན་དག་ཟ་བཞག་གི་ཡོད་རེད། ཞུ་གི་ཡོད་མ་རེད། ཡང་དེ་ནས་གཞན་དག་ཅིག་གིས་ཨོ་ད་ཁྱེད་དངོས་གནས་འདི་མཆོད་དང་འདི་དཔེ་ཡག་པོ་ཡོད་རེད་ཟེར་ཡ་འདུག་ད་ཁ་ལག་འདྲ་མི་འདྲ་མང་པོ་སྤྲད་ཡོང་དུས་ཙམ་ན་ཚང་མ་ཟ་བཞག་གི་ཡོད་རེད་ད། ད་ཁོ་ན་གི་ཡོད་རེད། ན་དུས་སྨན་པ་ཚང་འགྲོ་ནས་འགྲོ་ཡོང་དུས་ད་ག་རེ་བྱས་སོང་ཟེར་དུས་རྒྱུ་མཚན་ཚང་མ་བཤད་རེད། ད་ང་དེ་འདྲས་ཟ་ཡིན། འོ་མ་འཐུང་ཡིན། ཁ་ལག་ཟ་ཡིན། གཅིག་གཅིག་ཟ་ཡིན། གཉིས་གཉིས་ཟ་ཡིན། དེ་འདྲ་བྱས་དུས་ད་ཚང་མ་ལབ་ཚད་ཚང་མ་ག་བ་ཟ་ཡ་ཡོད་རེད། དེ་ཡིན་དུས་ད་ཁྱོད་དེ་གི་ཕུང་རེད་ཟེར་ལབ་པ་རེད། དེ་ནང་བཞིན་བྱེད་དུས་ཙང་ནས་དཔེར་ན་ལབ་ཚད་ཚང་མའི་རྗེས་སུ་འབྲང་བ་ཡིན་ན་དེ་ནི་ཕུང་གི་རེད་ཟེར་གྱི་རེད། ད་ཁོས་ཟེར་ན་ག་ལབ་ཟེར་ན་ཨོ་ང་ཁོ་ཚོ་གིས་ཟོ་ལབ་སོང་ཟེར། དེ་ཕྱིན་ཟ་ཡིན་ཟེར་ལབ་དུས་ཙང་ནས་ཁོ་ཚོ་གིས་ཟོ་ལབ་པའི་རྒྱུ་མཚན་ཁོ་ནས་ཟ་བཞག་པ་ཡིན་ན་ན་གི་རེད་བ། དེ་ཡིན་དུས་ཙང་ནས་འཕྲོད་ཀྱི་འདུག་དང་མི་འདུག་ཞུ་གི་འདུག་དང་མི་འདུག་ཟེར་སོ་སོ་གི་ཕོ་བས་བལྟ་དགོས་རེད་མ་གཏོགས་པའི་གཞན་དག་ཚང་མས་ཀྱི་བྱེད་ལབ་ཚད་ཚང་མ་བྱེད་བཞག་ན་དེ་ནི་སླེབས་ས་དེ་སྨན་ཁང་ནང་སླེབས་འགྲོ་གི་རེད་ཟེར་གྱི་རེད་བ། ཨོ་བྲམ་ཟེ་དེ་མཐའ་མ་དེ་ནི་སྨན་ཁང་ནང་སླེབས་ནས་ད་ཤི་ཡག་གི་མཚམས་སླེབས་ཟེར་བ། དེ་ནས་སྨན་པ་གིས་ད་ཁྱོད་ག་རེ་བྱས་ཟེར་དུས་ཨོ་ད་ང་ཁོ་ཚོ་ནང་འགྲོ་ཡིན། འོ་མ་འཐུང་ལབ་སོང་འཐུང་ཡིན། ཁོ་ཚོ་ནང་འགྲོ་ཡིན། ཁ་ལག་ཟ་ལབ་སོང་ཟ་ཡིན། ཁོ་ཚོ་ནང་འགྲོ་ཡིན། ཤིང་ཏོག་ཟ་ལབ་སོང་ཟ་ཡིན། ད་ཁོ་ཚོ་ལབ་ཚད་ཚང་མ་བྱས་ཡིན་ཟེར་ལབ་དུས་ཨོ་དེ་གི་ཕུང་རེད། ཨོ་དེ་འདྲ་གསུངས་པ་དེ་ནང་བཞིན་ཡིན་དུས་ཙང་ནས་ལུང་ལ་ཡོད་ཚད་ཚང་མ་དེ་རྗེས་སུ་འབྲང་བསྡད་པ་ཡིན་ན་དེ་ནི་ཕུང་གི་རེད། ད་དཔེ་དེ་ནང་བཞིན་རེད་གསུངས་པ་རེད་ད། ད་ག་བ་ལས་སོང་ཟེར་ན། ཨ་ཡ། བསོད་ནམས་མིན་པའང་འཇིག་ཡོད་མིན་དེ་བྱས། ད་དེ་ནས་འདི་ནས་མ། ག་རེ་ཟེར་ན། ཡང་འདི་ཟེར་ཡོད་རེད། ད་རྒྱལ་པོ་ཟེར་ཡ་དེ་གིས་རང་གི་མངའ་ཁོངས་ལ་ཡོད་པའི་འབངས་མི་སེར་དེ་ཚོ་དེ་བདག་པོ་རྒྱག་ཡ་དེ་རྒྱལ་པོ་གི་ལས་འགན་རེད། རང་གི་མངའ་ཁོངས་ལ་ཡོད་པའི་འབངས་མི་སེར་དེ་ཚོ་བདག་པོ་རྒྱག་ཡ་གི་ཆེད་དུ་གཞན་ཕ་རོལ་པོ་གི་དགྲ་བོ་བསད་ན་ཡང་དགེ་བ་ཆགས་འགྲོ་གི་རེད། གཞན་ཕ་རོལ་པོ་གིས་ད་ཅིག་གནོད་པ་ག་རེ་རེད་ན་ཕར་ཟློག་ཐུབ་སོང་བ་ཡིན་ན་རྒྱལ་པོ་ལ་དགེ་བ་རང་ཆགས་ཀྱི་རེད། གང་ཡིན་ཟེར་ན་ཁྱོད་རང་གིས་དེ་ནས་མི་མང་སྲུང་སྐྱོབ་བྱེད་ཡ་ཆེད་དུ་རེད་བ་གསུངས་པ་ད། དེ་ཡིན་དུས་ཁྱོད་རང་གི་མངའ་ཁོངས་དེ་སྲུང་སྐྱོབ་བྱེད་ཡ་ཆེད་དུ་གཞན་ཕ་རོལ་པོ་གི་དགྲ་བོ་སྲོག་བཅད་བཞག་པ་ཡིན་ན་དེ་ལ་ཉེས་པ་ཡོད་མ་རེད། རྒྱལ་པོ་ལ་དགེ་བ་ཆགས་འགྲོ་གི་རེད་བསམ་གྱི་ཡོད་རེད་ད། དེ་བྱེད་དུས་ཙང་ནས་ང་ཚོ་འདི་ཅིག་དེ་འདྲའི་བསམ་བློ་བཏང་གི་རེད་བ། དཔེར་ན་རྒྱལ་ཁབ་ཅིག་གི་དཔོན་པོ་ཅིག་གིས་ད་དེ་རིང་དམག་རྒྱག་ཤོག་ཨ་ཟེར་ནས་ཅིག་བཀའ་ཅིག་བཏང་འོང་དུས་ཙང་ནས་སང་ཉིན་དམག་རྒྱག་ཕར་ཕྱོགས་ཀྱི་དམག་མི་འབུམ་ཕྲག་མང་པོ་བསད་ཡིན་ན་ཨོ་ད་ཁོས་སྡིག་པ་བསགས་སོང་ཟེར་ནས་ང་ཚོ་བསམ་བློ་འཁོར་གི་མི་འདུག་དེ། དངོས་གནས་བྱས་ན་ཁོས་སྡིག་པ་བསགས་རེད་བ་ད། དཔེར་ན་མི་100000་བསད་ཡོད་ན་སྲོག་བཅད་ཀྱི་ལས་100000་བསགས་རེད་བ། ང་ཚོ་ནམ་རྒྱུན་སྲོག་གཅོད་པ་ཟེར་དུས་ཙང་ནས་ག་རེ་ཡིན་དགོས། ཡིན་གཅིག་མིན་གཅིག་རང་གི་ལག་པ་འདུར་དགོས་མེད་བ། རེད་བ། རང་ཉིད་ཀྱིའམ་གཞན་ལ་བྱེད་དུ་བཅུག་པ་གང་རུང་ཡིན་དགོས་ཀྱི་བ། འོ་དེ་འདྲ་ཡིན་དུས་ཙང་ནས་སྲོག་གཅོད་དངོས་གཞི་གྲུབ་འགྲོ་གི་རེད་བ། ད་ཡིན་ན་ང་ཚོ་ནམ་རྒྱུན་བསམ་བློ་བཏང་གི་མ་རེད་བ་དེ། འོ་དེ་ཡིན་དུས་ཙང་ནས་རྒྱལ་པོ་ཟེར་ཡ་དེ་ད་དེ་འདྲས་ཀྱི་ཅིག་གཞན་དག་སྐྱོབ་ཡ་ཆེད་དུ་རང་ཁོངས་སྐྱོབ་ཡ་ཆེད་དུ་གཞན་དག་བསད་ན་ཉེས་པ་ཡོད་མ་རེད། རྒྱལ་པོ་ལ་དགེ་བ་འགྱུར་རེད་བསམ་པ་ཡིན་ན་དེ་ཡང་འགྲིག་མ་རེད། ཡང་དག་སྲུང་བྱེད་ཅེས་བྱ་བ། གལ་ཏེ་ས་བདག་ཆོས་ཡིན་ན། ཉོན་མོངས་བཟོ་མཁན་རྣམས་ལ་ཡང་། ཅི་སྟེ་ཆོས་སུ་འགྱུར་མ་ཡིན། དཔེ་འོ་གསུངས་འདུག་བ། གལ་ཏེ་ སོ་སོ་རང་ཁོངས་དེ་ཡང་དག་པར་སྲུང་བར་བྱེད་ཅེས་བྱ་བ། ད་ཅིག་དེ་འདྲས་བྱས་ནས་ཕ་རོལ་པོ་གི་དགྲ་བོ་ཐམས་ཅད་ཕར་བསད་པ་དེ་གལ་སྲིད་ས་བདག་ཆོས་ཡིན་ན། ས་བདག་ཟེར་ན་རྒྱལ་པོ་རྣམས་ལ་དེ་ཆོས་དགེ་བ་ཡིན་གྱི་ཡོད་ན། འོ་ན། ཉོན་མོངས་བཟོ་མཁན་གསུངས་འདུག་བ། འདི་ཉོན་མོངས་བཟོ་མཁན་ཟེར་དུས་ཙ་ནས་འབྲས་བུའི་རྒྱུ་ལ་བཏགས་བཞག་པ་རེད། དཔེར་ན། མེ་མདའ་བཟོ་མཁན། དུག་རྫས་བཟོ་མཁན། རྡུལ་ཕྲན་མཚོན་ཆ་བཟོ་མཁན་དེ་ཚོ་ཡང་དགེ་བ་ག་རེ་ཅང་ཆགས་ཀྱི་མ་རེད། རེད་བ། ད་དེ་འདྲའི་དགེ་བ་ཆགས་ཀྱི་རེད་ཟེར་ན་དེང་སང་ཏོག་ཙམ་རྙོག་དྲ་རེད་བ། རྡུལ་ཕྲན་མཚོན་ཆ་མ་བཟོ་རོགས་བྱས་ན་རྒྱལ་ཁབ་གཅིག་གཅིག་ལ་བཀག་རེས་བརྩི་གི་འདུག་བ། དེ་ཡིན་དུས་ཙང་ནས་རྡུལ་ཕྲན་མཚོན་ཆ་བཟོ་མཁན་དེ་ཚོ་ག་རེ་བྱས་དགེ་བ་ཆགས་ཀྱི་མ་རེད། གྲི་དང་མཚོན་ཆ་ལ་སོགས་པ་བཟོ་མཁན་དེ་ཚོ་ག་རེ་བྱས་ནས་དགེ་བ་ཆགས་ཀྱི་མ་རེད། དེ་ཚོ་གཞན་དག་སྐྱོབ་ཡག་ཆེད་དུ་བཟོ་གི་ཡོད་རེད་བ། ད་དེ་འགྲིག་མི་འདུག་བ། ནམ་རྒྱུན་ག་རེ་ཟེར་དགོས་རེད། མཚོན་ཆ་ལ་སོགས་པ་བཟོ་མཁན་དང་རྒྱལ་པོ་ལ་སོགས་པ་བཟོ་མཁན་དེ་ཚོ་ལ་དང་པོ་ཉིད་ནས་སྡོམ་པ་མ་ཡིན་པ་ཐོབ་འགྲོ་གི་གསུང་གི་ཡོད་རེད་བ། སྡོམ་མིན་རྒྱུད་ལྡན་གང་ཟག་ཆགས་འགྲོ་གི་གསུང་གི་ཡོད་རེད་བ། ད་དེ་ཚོ་ཡང་དགེ་བ་རྒྱུད་ལྡན་གང་ཟག་ཡིན་པ་ཐར་པའི་སྐྱོན་དེ་འདྲ་ཅིག་ཡོང་གི་རེད་ད། གང་ཡིན་ཟེར་ན་ཁོ་ཚོ་གིས་གྲི་དང་མཚོན་ཆ་ལ་སོགས་པ་བཟོ་ཡག་དེ་ཚོ་ཡང་ཅིག་སྲུང་སྐྱོབ་བྱེད་ཡག་ཆེད་དུ་དམིགས་ཡུལ་བྱས་ནས་བཟོ་གི་ཡོད་རེད་བ། ཕ་རོལ་པོ་བསད་ཡག་གཅིག་པུའི་ཆེད་དུ་བཟོ་གི་ཡོད་མ་རེད་བ། འོ་དེ་རེད། ཉོན་མོངས་བཟོ་མཁན་རྣམས་ལ་ཡང་ཅི་སྟེ་ཆོས་སུ་འགྱུར་མ་ཡིན། ད་འདི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། དཔེ་དེ་ལ་གོ་མཚོན་བརྡུང་བ་བཞིན་ནོ་གསུངས་འདུག་བ། ད་གོ་ཆ་དང་མཚོན་ཆ་ལ་སོགས་པ་དེ་ནི་བརྡུང་བ་དེ་ཚོ་དགེ་བ་ལ་དེ་ནི་མི་འགྱུར་བ་ཡིན་པ་ནང་བཞིན་དུ། རྒྱལ་པོ་གིས་རང་ཁོངས་བསྲུངས་ནས་གཞན་དག་བསད་པ་དེ་ཚོ་ཡང་དགེ་བ་ལ་འགྱུར་ཐུབ་ཀྱི་མ་རེད་ཞེས་པ་དེ་རེད། ད་འདི་ནས་མར་ག་རེ་གསུངས་པ་རེད་ཟེར་ན། ད་རྒྱལ་པོ་ཟེར་ཡ་དེ་ང་རང་ཚོ་གཅིག་འཇིག་རྟེན་པ། སྤྱི་ཚོགས་གཅིག་ལུང་པ་གཅིག་ཡིན་ན། དེའི་ལུང་པ་དེ་དར་ཞིང་རྒྱས་པར་འགྱུར་དང་མི་འགྱུར། བདེ་ཞིང་སྐྱིད་པར་འགྱུར་དང་མི་འགྱུར་ཟེར་ཡ་དེ་རྒྱལ་པོ་དེ་ལ་རག་ལས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་རྒྱལ་པོ་ཟེར་ཡ་དེ་དངོས་གནས་རྩ་ཆེན་པོ་རེད། སྨད་ར་ཆུ་ནང་བཏང་ཡག་མ་རེད། ད་ཁོང་དངོས་གནས་དྲང་གནས་ཀྱི་ད་ང་ཚོ་དཔེ་ཅིག་ཡར་འཐེན་མཁན། སྐྱིད་པོ་བཟོ་མཁན་ད་དེ་འདྲ་ཅིག་རེད་ཟེར་ནས་ཡར་མགོ་སྔས་སྦྱང་བྱེད་བྱ་ཡོད་རེད་བ། དེ་འདྲ་ཅིག་རེད་བསམ་ནས་ད་རྒྱལ་པོ་ལ་སྨད་ར་བཏང་ཡ་ཡོད་མ་རེད་བསམ་པ་རེད། ད་དེ་ལ་ག་རེ་གསུངས་པ་རེད་ཟེར་ན། འདི་རེད་མ། འཇིག་རྟེན་ས་བདག་རག་ལས་ཀྱི། ས་བདག་དེ་ནི་སྨད་དེ་དཔེར། དམ་པའི་འཇིག་རྟེན་ཀུན་གྱི་མ། སྲིད་པ་ཡིན་ནི་སྲིད་པ་བཞིན། ད་འཇིག་རྟེན་དེ། འཇིག་རྟེན་པ་རྣམས་ང་ཚོ་འཁོར་བའི་གི་སྤྱི་ཚོགས་དེ་ཡག་པོ་ཆགས་ཡག་དང་། འཁོར་བའི་སྤྱི་ཚོགས་དེ་བདེ་བོ་ཆགས་ཡག་འདྲ་བོ་དེ། འཁོར་བའི་སྤྱི་ཚོགས་དེ་ཅིག་ད་རྒྱ་ཆེན་པོ་གྲུབ་ཡག་དེ་རྒྱལ་པོ་ལ་རག་ལས་པ་ཡིན་ན། དེའི་རྒྱུ་མཚན་གྱིས་རྒྱལ་པོ་དེ་སྨད་རའི་གི་ཡུལ་ཆགས་རེད་ཟེར་གི་རེད་ད། ད་འདི་བསམ་བློ་འདི་འདྲ་བཏང་དགོས་རེད། ད་འདི་ཆོས་ཕྱོགས་ནས་དེ་བསམ་བློ་ཤུགས་ཆེ་བ་བཏང་དགོས་རེད། འཇིག་རྟེན་ཐོག་ནས་བསམ་བློ་བཏང་ཡ་མི་འདུག་ཆོས་ཕྱོགས་ནས་དེ་ཤུགས་ཆེ་གི་རེད། ཆོས་ཕྱོགས་ནས་ཤུགས་ཆེ་བ་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། དཔེར་ན། ལས་ཉོན་གཉིས་པོ་དེ་ང་ཚོ་སྐྱོན་རེད་ཟེར་གི་ཡོད་རེད་བ། ལས་ཉོན་གཉིས་པོ་དེ་ག་རེ་བྱས་ནས་སྐྱོན་རེད་ཟེར་ན། ལས་ཉོན་གཉིས་པོ་དེ་ལ་བརྟེན་ནས་འཁོར་བ་དེ་དཔེ་མཁྲེགས་པོ་གྲུབ་འགྲོ་གི་རེད་བ། འཁོར་བ་དེ་རྒྱ་ཆེན་པོ་གྲུབ་འགྲོ་གི་རེད་བ། འཁོར་བ་དེ་གཞི་བརྟན་པོ་གྲུབ་འགྲོ་གི་རེད་བ། དེ་ཡིན་དུས་ཙང་ནས་ལས་ཉོན་གཉིས་པོ་དེ་འཁོར་བ་འགྲུབ་པར་བྱེད་པ་ལ་ཕན་འདོགས་བྱེད་དེ་རེད་བ། འཁོར་བ་དེ་རྒྱ་ཆེན་པོ་འགྲུབ་ཡག་ལ་ཕན་འདོགས་བྱེད་དེ་རེད་བ། ལས་ཉོན་གཉིས་པོ་དེ། དེ་ཡིན་དུས་ད་ཆོས་ཀྱི་གཞུང་ནང་ལ་ལས་ཉོན་གཉིས་པོ་དེ་ད་དངོས་གནས་ང་ཚོ་གི་ཕར་གཞོམ་དགོས་ཡ་ཅིག་དང་སྤང་དགོས་ཡ་སྨད་པའི་གི་ཡུལ་ཡིན་པ་ནང་བཞིན་དུ། ད་རྒྱལ་པོ་དེ་ཡང་ང་རང་ཚོ་འཇིག་རྟེན་པ་ཐམས་ཅད་དེ་རྒྱལ་པོ་རག་ལས་ཀྱི་ཡོད་ན། ད་རྒྱལ་པོ་དེ་སྨད་ར་བཏང་ས་ཡུལ་ཡིན་པ་ཆགས་ས་རེད། གང་ཡིན་ཟེར་ན་རྒྱལ་པོ་དེ་འཁོར་བ་དེ་བརྟན་པོ་བཟོ་མཁན་རེད་འདུག་བ། ཟེར་ནས་འཁོར་བ་དེ་རྒྱ་ཆེ་རུ་བཟོ་མཁན་རེད་འདུག་བ། དེ་ཚོ་ལ་བསམ་བློ་བཏང་དགོས་རེད། འདྲ་བོ་ཆགས་སོང་སྟེ། ག་རེ་ཟེར་ན། ཅི་སྟེ་འཇིག་རྟེན་འདི་ས་བདག་ལ་རག་ལས་ཀྱི། རག་ལས་པ་རེད་བ། དེ་འདྲ་ཡིན་ན་ས་བདག་རྒྱལ་པོ་དེ་ནི་སྨད་དེ་སྨད་རའི་དེ་ཡུལ་དུ་ཆགས་རེད། དཔེར་ན་ག་འདྲ་རེད་ཟེར་ན། སྐྱེས་བུ་དམ་པ་རྣམས་ཀྱིས་གཟིགས་ཡོང་དུས་ཙང་ནས་ང་ཚོ་འཇིག་རྟེན་འཁོར་བ་ཀུན་གྱི་ཨ་མ་འདྲ་བོ་དེ་ག་རེ་ཟེར་ན། འཁོར་བ་ཀུན་གྱི་མ། སྲིད་པ་ཡིན་ནི་སྲིད་པ་བཞིན་ཟེར་ཏེ་གཉིས་ཀ་གི་ཡིན་གྱི་མ་རེད། སྲིད་པ་ཡིན་ནི་སྲེད་པ་བཞིན། གཉིས་པ་དེ་འགྲེང་བུ་རེད། འོ་ཡ། གཉིས་པ་དེ་འགྲེང་བུ་ཡིན། ངས་འདི་ནང་ལ་གཉིས་ཀ་གི་གུ་བྲིས་འདུག་བ། སྲིད་པ་ཁམས་གསུམ་འཁོར་བ་འགྲུབ་བྱེད་ཀྱི་ཨ་མ་འདྲ་བོ་དེ་སྲེད་པ་དེ་ཡིན་པ་རེད་བ། སྲེད་པ་དེ་སྤང་བྱ་ཡིན་པ། དེ་ནི་ཕར་དོར་བྱ་ཡིན་པ་ནང་བཞིན་དུ་རྒྱལ་པོ་གང་ཡིན་པ་དེ་ཡང་སྨད་རའི་ཡུལ་ཆགས་འགྲོ་གི་འདུག་བ་གསུངས་པ་ད། འོ་ཡ། དེ་རེད། དཔེར་ན་དེ་ནི་དགོན་པའི་གི་ཚོང་པ་ནང་བཞིན་རེད། ད་དགོན་པའི་ཚོང་པ་ཟེར་དུས་ཙང་ང་ཚོ་ཨེ་འདྲས་ཆ་བཞག་དགོས་རེད། ད་ལྟ་འདི། དཔེར་ན། གནས་པའི་དབེན་པ་རི་བོ་འདྲ་བོ་ཅིག་གི་རྩེ་ལ། རི་རྩེ་ཅིག་ལ་འཆམ་འཆམ་འགྲོ་ས་འདྲ་བོ་ཅིག་ཡིན་ན། ད་དེའི་འཆམ་འཆམ་འགྲོ་ས་དེ་ན་ཚོང་པ་ཅིག་ཡོད་ན། དེའི་ཚོང་པ་དེ་གིས་ཁྲོམ་ནས་དེ་ནས་གྲང་མོ་དེ་འདྲའི་འགྱིག་དམ་གང་ལ་སྒོར་མོ་5་སྤྲད་ནས་ཁོས་ཉོ་ན། ཡ་ཡི་སྒང་ཡོང་དུས་ཙང་ནས་50་ཆགས་འགྲོ་གི་འདུག་བ། ད་50་ཆགས་ཡོང་དུས་ཙང་ནས། ད་ཡ་ཡི་སྒང་ལ་འཆམ་འཆམ་ཡོང་མཁན་ཚང་མས་ཀྱི་དེ་ཉོ་གི་རེད་བ། དེ་ཉོ་གི་རེད་བ། མི་ནས་འབོ་ཏོར་ཉོ་ན་ཁེ་གི་མ་རེད་བ། ང་ཚོ་གི་འཆམ་འཆམ་འགྲོ་མཁན་དེ་ཚོ་གི་ཡིན་ན་ལས་ནས་50་བྱས་ནས་ད་སྤྲད་ནས་ཉོ་གི་ཡོད་རེད་བ། ཉོ་དུས་ཙང་ནས་ང་ཚོ་གི་ག་ལ་ཡོད་རེད། མི་དེ་ལ། ད་ཁོ་དཔེ་སྡུག་ཅག་ཏག་ཏག་ད་འདི་ག་ཚོད་ཟ་གི་འདུག་ཟེར་ནས་ཁ་བཏང་གི་བཏང་གི་ང་ཚོ་འཐུང་གི་ཡོད་རེད། ཟ་གི་ཡོད་རེད་བ། ཡིན་ན་ཡང་ང་ཚོ་ཡ་གི་རྩ་ལ་སླེབས་ཡོང་དུས་ཟ་རྒྱུ་འཐུང་རྒྱུ་ཚང་མ་ཁོ་ལ་རག་ལས་བསྡད་ཡོད་དེ། དེ་བྱེད་དུས་ཙང་ནས་རག་ལས་པའི་རྒྱུ་མཚན་ལ་བརྟེན་ནས་སྨད་ར་བཏང་ས་ཡུལ་མ་ཡིན་པ་ཆགས་ཐུབ་ཀྱི་མི་འདུག་ཨ། དཔེར་ན་རི་རྩེ་ལ་སླེབས་ཚར་དུས་ཙང་ནས་ང་ཚོའི་ཟ་རྒྱུ་འཐུང་རྒྱུ་ཚང་མ་དེ་ཚོང་པ་མ་བའི་དེ་ལ་རག་ལས་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོའི་བྱེད་སྟངས་ལ་བཏང་དུས་ཙང་ནས་ང་ཚོ་ཚང་མས་ཀྱི་སྨད་ར་བཏང་ས་ཡུལ་ཆགས་ཀྱི་འདུག་ཨ། དེ་ནང་བཞིན་དུ་ང་རང་ཚོ་འབངས་མི་སེར་ཚང་མ་རྒྱལ་པོ་ལ་རག་ལས་ཀྱི་ཡོད་རེད་དེ། ཡིན་ན་ཡང་རྒྱལ་པོ་དེ་རག་ལས་པ་ཙམ་གྱི་སྒོ་ནས་དེ་སྨད་ར་བཏང་ས་ཡུལ་མ་ཡིན་པ་ཆགས་ཐུབ་མ་རེད། དཔེར་ན་དེ་ནི་གནས་དབེན་པའི་གི་ཚོང་པ་ནང་བཞིན་ཆགས་བསྡད་ཀྱི་ཡོད་རེད་དེ་གསུངས་པ་དང་། ང་ཚོ་ཁ་བཏང་གི་རེད་བ། ནམ་རྒྱུན་དེ་ཚོང་པ་དེ་ཚོ་དཔེ་མ་རབས་འདུག་དཔེ་ཟ་གི་འདུག་མི་ནི་སྒོར་མོ་5་མ་པའི་སྒོར་མོ་འདི་ནི་50་ལེན་གི་འདུག་ཟེར། ད་ང་ཚོ་ཁ་བཏང་གི་འདི་གི་ཟ་གི་ཡོད་རེད་འཐུང་གི་ཡོད་རེད་བ་དེ། འོ་དེ་ཡིན་དུས་རག་ལས་པའི་རྒྱུ་མཚན་ངོ་ནས་ཆགས་བསྡད་རེད་བ། རག་ལས་པ་ཙམ་གྱི་སྒོ་ནས་ཡག་པོ་ཡིན་པའི་ཁྱབ་པ་ཡོད་མ་རེད་དེ་གསུངས་པ་དང་། ད་ཅི་གོང་དུ་ང་ཚོ་བསམ་བློ་ག་རེ་བཏང་སོང་། ཨོ་རྒྱལ་པོ་ལ་ང་ཚོ་རག་ལས། ང་ཚོ་རྒྱལ་པོ་ལ་རག་ལས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྒྱལ་པོ་དེ་དཔེ་རྩ་ཆེན་པོ་རེད། སྨད་ར་བཏང་ཡ་ཡོད་མ་རེད་ཟེར་ལབ་སོང་། རག་ལས་པ་ཙམ་གྱི་སྒོ་ནས་སྨད་ར་བཏང་ས་ཡུལ་མ་ཡིན་པ་ཆགས་ཐུབ་མ་རེད་ཟེར་ཡ་དེའི་སྒོ་ནས་བསྟན་པ་རེད་དེ་དཔེ་དེ་གི། ཨ་ཡ། ད་དེ་ནས་མ་ག་རེ་གསུངས་པ་རེད་ཟེར་ན། ད་མ་རེད། རྒྱལ་པོ་དེ་དཔེ་བློ་གྲོས་ཕུན་སུམ་ཚོགས་པ་དང་ལྡན་པ་ཅིག་རེད། ད་རྒྱལ་པོ་ཡིན་ན་སྤྱང་པོ་རེད། ཤེས་རབ་དང་ལྡན་པ་རེད། འབངས་མི་སེར་སྐྱོང་ཐབས་ལ་དཔེ་ཤེས་རབ་དང་ལྡན་པ། དེ་འདྲ་ཡིན་དུས་ཙང་ནས་བློ་གྲོས་དང་ལྡན་པ་ཡིན་ཙང་། དེ་ནས་རྒྱལ་པོ་དེ་ཁོ་རང་གི་ངོས་ནས་ང་རྒྱལ་བྱེད་འོས་པ་ཅིག་རེད་ལ། ང་ཚོའི་ངོས་ནས་ཡང་གུས་ཞབས་བྱེད་འོས་པ་ཅིག་རེད། བློ་དང་ལྡན་པ་ཅིག་ཡིན་དུས་ཙང་ནས་བསམ་པ་རེད། ད་དེ་ཡང་ག་རེ་སོང་ན་འདིར་མ་རེད། རྒྱལ་པོ་ལ་ཡིན་དུས་ལྐུགས་པའི་ནང་གི་ལྐུགས་པ་རེད་གསུངས་པ་དང་། འདི་གསུངས་འདུག་བ། བླུན་མིན་རྒྱལ་སྲིད་མི་ཐུབ་ལ། བླུན་ལ་བརྩེ་བ་ཡོད་མིན་ན། གསོང་པོ་ཡིན་ཡང་མི་ཡི་བདག་བརྩེ་བ་མེད་ལ་ཆོས་མི་གནས། རྒྱལ་པོ་གི་རྒྱལ་སྲིད་ཐོབ་དགོས་ཡོད་ན་ད་ཕལ་ཆེར་མི་ལྐུགས་པ་མ་ཡིན་པ་སུ་ཞིག་ལ་ཐོབ་མ་རེད། མི་སྤྱང་པོ་ལ་ཆོས་ཀྱི་རྒྱལ་སྲིད་ཐོབ་མ་རེད། བཅོམ་ལྡན་འདས་ལ་རྒྱལ་སྲིད་ཐོབ་མི་འདུག་སྤྱང་པོ་ཡིན་དུས་ཙང་ནས། སྤང་ཡིན་འདུག་བ། འོ་དེ་གསུངས་ཡོད་ད། དེ་འདི་ཐོབ་ཐོབ་རེད་དེ་ཡིན་ན་ལེན་མི་འདུག་བ། དེ་ཡིན་དུས་ད་དངོས་གནས་རྒྱལ་པོ་གི་རྒྱལ་སྲིད་ཐོབ་ཡ་གི་གསེར་ཁྲི་སྒང་ལ་བསྡད་ནས་རྒྱལ་པོ་གི་དབང་སྒྱུར་བྱེད་མཁན་གྱི་མི་དེ་ད་ལྐུགས་པ་རེད། བླུན་པོ་མ་ཡིན་པ་ལ་རྒྱལ་སྲིད་ཐོབ་མ་རེད། མི་བླུན་པོ་ཅིག་ཡིན་ཚར་བ་ན་དེ་ལ་བརྩེ་བ་ཡོད་མེད་པས་ཁྱབ་ཚར་རེད། བླུན་ལ་བརྩེ་བ་ཡོད་མེད་ན། དེ་ཡིན་དུས་ཙང་ནས། རྒྱལ་པོ་ཟེར་ཡ་དེ་ང་རང་ཚོ་ལ་སྲུང་སྐྱོབ་བྱེད་མཁན་འདྲ་བོ་ཅིག་ཡིན་གྱི་ཡོད་ན་ཡང་། དེ་འདྲའི་གི་མི་ཡི་བདག་པོ་མི་སྲུང་སྐྱོབ་བྱེད་མཁན་ཡིན་ཟེར་མཁན་དེ་ལ་ཁོ་བརྩེ་བ་མེད་ཡིན་དུས་ཙང་ནས། དེ་གི་ལས་ཀ་ཚང་མ་ལ་ཆོས་ཟེར་ཡ་ཅིག་ག་བ་གནས་ཀྱི་རེད། དེ་ལ་ཆོས་མི་གནས། དེ་བྱེད་དུས་ཙང་ནས་རྒྱལ་པོ་དེ་ཤེས་རབ་དང་ལྡན་པ་མ་རེད། དངོས་གནས་བློ་དང་ལྡན་པ་ཅིག་ཡིན་གྱི་ཡོད་ན་ད་རྒྱལ་སྲིད་སྤང་དགོས་རེད་བ། རྒྱལ་སྲིད་ནང་ལ་འཛུལ་ཡ་ཡོད་མ་རེད་བ། རྙོག་དྲ་ལུང་པ་གི་ནང་འཛུལ་ཡ་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་ལྐུགས་པ་མ་ཡིན་པ་ལ་རྒྱལ་སྲིད་ཐོབ་མ་རེད་གསུངས་པ་རེད་ད། ཨ་ཡ། བརྩེ་བ་མེད་ལ་ཆོས་མི་གནས། དེ་བྱེད་དུས་ཙང་ནས། རྒྱལ་པོ་དྲག་པོས་ཟིན་པའི་བློན་པོ་བཞིན་ནོ་གསུངས་འདུག་ད་སྔོན་མ་རྒྱལ་པོ་དཔེ་མ་རབས་ཅིག་ཡོད་ས་རེད། ད་དྲག་པོ་ཅིག་དེ་ནས་ཁོ་གི་བློན་པོ་གཅིག་ལ་ད་ལུང་པ་གཅིག་ལ་བཏང་རེད། ཁྲལ་བསྡུ་བ། ཁྲལ་བསྡུ་བ་བཏང་ནས་དེ་བློན་པོ་དེ་གཉོམ་ཆུང་འདྲ་བོ་ཅིག་མེད་འགྲོ། ཁོ་ཧ་རམ་འདྲ་བོ་ཅིག་བློན་པོ་དེ་ཁོ་ད་ཅིག་དམག་མི་དེ་འདྲ་ཁ་ཤས་ཁྲིད་ཕ་ན་ཁྲལ་བསྡུ་བ་ཅིག་འགྲོ་དུས་ཕ་གི་མི་མང་དེ་ཚོ་གི་ཁ་ཤས་ཀྱི་ངུ་ཁ་ཤས་ཀྱི་རྫིག་རྫིག་བཤད་དེ་འདྲ་བྱེད་དུས་ཁྲལ་ཅིག་སྤྲད་རོགས་བྱས་མི་འདུག་ཚུར་ཡོང་དུས་ཁོ་དཔེ་ཡོད་ད་ཁོ་སྙིང་འདྲ་བོ་རྗེ་ཕ་གི་སྤྲད་ཡ་མེད་ཡོང་དུས་ཙང་ནས་ཚུར་སླེབས་ཡོང་འདུག་ད་མི་གཅིག་དཔེ་རེད་དེ་འདྲ་བརྙས་བཅོས། ད་ང་འགྲོ་དགོས་ཟེར་མི་ད་ག་ཚོད་དཀྱུས་མ་ཅིག་ཁོ་ཞེ་པོ་ངར་ནས་ད་ཁོ་དོན་འཁྱོངས་ཡོད་ཕ་གི་ལ། ཁོ་ཕ་གི་ནང་ནས་ཉེས་རྟགས་ཡག་ཐག་ཆོད་སྤྲད་ནས་མི་མང་དེ་ཚོ་ལག་པ་ནས་ཆད་པ་དེ་བསྡུས་ནས་ཚུར་སླེབས་ནས་རྒྱལ་པོ་མདུན་ལ་སྤུངས་འདུག་རྒྱལ་པོ་དགའ་ཐག་ཆོད་ནས་ད་མི་ཁྱོད་ལ་འཇོན་པོ་འདུག་ཟེར་ནས་ད་ཅི་བློན་པོ་གཅིག་དེ་གོ་ས་མར་ཕབ། དེ་གི་གོ་ས་དེ་ན་ད་ལྟ་བློན་པོ་དེ་ཡར་བཞག་ཡོད་རེད། འོ་དེ་ཡིན་དུས་རྒྱལ་པོ་དང་བློན་པོ་ཟེར་ཡ་ད་ཅི་ད་གནས་སྟངས་འདྲ་བོ་ཅིག་ཡིན་ན་དེ་འདྲ་འདྲ་བོ་ཅིག་རེད། བརྩེ་བ་མེད་མཁན་དྲག་པོའི་སྒོ་ནས་ལས་ཀ་བྱེད་མཁན་གྱི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དངོས་གནས་རྒྱལ་པོ་བརྩེ་བ་ཡོད་མཁན་ཤེས་རབ་དང་ལྡན་མཁན་ཅིག་ཡིན་ན་མི་མང་དངོས་གནས་དཀའ་ལས་ཡོད་མཁན་དེ་ཚོ་ལ་དེ་འདྲ་བྱས་ནས་ཁྲལ་བསྡུ་ཡ་མེད་རེད་བ། ཡིན་ན་ད་དཔེ་དྲག་པོ་གི་ལས་ཀ་བྱེད་དུས་རྒྱལ་པོ་དགའ་གི་འདུག་བ། བློན་པོ་དང་པོ་དེ་ད་དངོས་གནས་སྙིང་རྗེ་སྐྱེས། ཕ་ཕྱོགས་ངོས་ཁྲལ་བསྡུ་ཡ་མེད་པའི་དཀའ་ངལ་དེ་འདྲ་འཕྲད་བསྡད་ཡོད་ཧ་གོ་ནས་སྙིང་རྗེ་བྱས་ནས་ཚུར་ལོག་ཡོང་དུས་ཁོ་དཔེ་ཡི་དེ་བ། ད་གཉིས་པ་དེ་གི་ཁོ་དཔེར་ན་ཕར་འགྲོ་སྙིང་རྗེ་མེད་པའི་ལས་ཀ་ཡག་པོ་ཅིག་བཟོ་ཚུར་སླེབས་འདུག་ན་ཁོ་ཡག་གི་རྒྱལ་པོ་བློན་པོ་མཐོ་བ་གི་གོ་ས་རག་སོང་བ་རེད། འོ་ད་དེ་ནང་བཞིན་རེད། དེ་ཡིན་དུས་རྒྱལ་པོ་ལ་ཆོས་ཟེར་ཡ་དེ་དཔེ་དཀའ་ལས་ཁག་པོ་རེད་གསུངས་པ་རེད། བརྩེ་བ་མེད་ལ་ཆོས་མི་གནས་ཟེར་དེ་གསུངས་རེད། ད་དེ་ནས་འདི་ནས་མ་གར་སོང་ད་དེ་ཡང་ཡིན་ས་མ་རེད། སྔོན་གྱི་དེ་ནས་དྲང་སྲོང་ཆེན་པོ་རྣམས་ཀྱིས་རྒྱལ་པོ་གི་ལས་ཀ་བྱས་པ་གང་ཡིན་པ་དེ་ཐམས་ཅད་དེ་སྡིག་མེད་ཡིན་པ་དེ་འདྲ་ཅིག་གསུངས་འདུག་ཨ། ད་ཡང་སྔོན་མའི་གི་དྲང་སྲོང་གི་བསྟན་བཅོས་དེ་ཚོ་ནང་ཡོད་ས་རེད། གཅིག་བྱས་ན་སྔོན་མའི་གི་དྲང་སྲོང་དེ་ཚོ་དང་རྒྱལ་པོ་གཉིས་ཁ་མཐུན་སོང་ནས་བསྟན་བཅོས་བརྩམས་བཞག་པ་དེ་འདྲ་ཡོད་ས་རེད། རེད་བ། རྒྱལ་པོ་མི་མང་ཁ་ལ་ཡག་པོ་ཉན་ཡ་ཆེད་དུ་རྒྱལ་པོ་ག་རེ་བྱས་ན་དགེ་བ་རེད་ཟེར་མཁན་བཟོ་འདྲ། རྒྱལ་པོ་གིས་དྲང་སྲོང་ལ་རྔན་པ་སྤྲད། དྲང་སྲོང་གིས་ཤོག་ཐོག་ལ་བྲིས་ཡོང་དགོས་ཟེར་བ། དེ་ནས་རྫུན་མ་འདྲ་བོ་བཤད། ཨོ་ད་རྒྱལ་པོ་གཅིག་གཅིག་གིས་མི་གཅིག་བསད་རེད། དེའི་རྒྱུ་མཚན་སྒོ་ནས་རྒྱལ་པོ་མཐོ་རིས་ལ་སྐྱེས་སོང་ཟེར་མཁན་བཟོ་འདྲ་བོ་དེ་འདྲ་འདྲ་བོ་བྱས་ནས་སྒྲུང་རྫུན་མ་རྫུན་མ་དེ་འདྲ་བཟོ། ཨོ་དེ་འདྲ་བྱས་ནས། ཨོ་དེ་ནས་འགྲོ་སོང་བ་ཡིན་པ་རེད་ད། ཨོ་དེ་བྱས་ནས་དེ་ནས་ཁྱེད་རྣམ་པ་འདི་སྒྲུང་འདི་ཕལ་ཆེར་གོ་མྱོང་ཡོད་ཀྱི་རེད་བ། ཤིང་བཟོ་ག་རེ་ཡིན་གོ། སྐར་མ་རེད་བས། ཤིང་བཟོ་སྐར་མ་དང་རྡོ་བཟོ་སྐར་མ་རེད་ག་རེ། དེ་གཉིས་ཀྱི་སྒྲུང་དེ་གོ་མྱོང་ཡོད་པས་དེ། ཞོགས་དུང་གི་བག་ཆགས་དུད་འགྲོ་ཀློག་མྱོང་ཡོད་མཁན་ཡོད་ན་ཕལ་ཆེར་དེ་ཡོད་རེད། དེ་མགོ་དེ་ན་བག་ཆགས་དུད་འགྲོ་མགོ་ལ་ཡོད་པ་དེ། ཨོ་ཡ། ད་དེའི་ཤིང་བཟོ་ག་རེ་ལྷ་བཟོ་སྐར་མ་རེད་པས། གང་ལྟར་དེ་འདྲའི་གཉིས་ལྷ་བཟོ་དང་རྡོ་བཟོ་གཉིས་ཡོད་རེད་བ། ད་ཁོ་གཉིས་ཀྱིས་ལུང་རྫུན་མ་རྫུན་མ་དེ་འདྲ་སྐྱོར་ནས་དེ་ནས་གཅིག་གཅིག་ལ་ཏིབ་རི་རྩེ་རེད་བ། གཅིག་བྱས་ན་དེ་འདི་ན་སླེབས་ཡོད་ན་མེད་ན་ད་གླེང་གཞི་ནང་ལ་དྲན་གྱི་མི་འདུག་དེ་འདྲ་ཅིག་སྒྲུང་ཅིག་ཡོད་ནི་ཡོད་རེད། དེ་ཅིག་ཞུ་རེད་བ། ག་ཟེར་ན་སྔོན་མ་དེ་ནས་ལུང་པ་གཅིག་ལ་ཤིང་བཟོ་སྐད་གྲགས་ཆེན་པོ་གཅིག་དང་ལྷ་བྲིས་སྐད་གྲགས་ཆེན་པོ་གཉིས་འདུག་ཁོ་གཉིས་མིང་གཅིག་པ་འགྲོ་ཡོད་རེད། ད་ཁོ་གཉིས་གཅིག་ཅིག་འགྲན་བསྡུར་ཞུ་འདུག་བ། ད་ཉི་མ་གཅིག་ལ་ད་ལྟ་འདི་གི་ལྷ་བྲིས་དེ་གིས་ད་ཤིང་བཟོ་འདི་རྩ་མེད་ཅིག་བཏང་ཐུབ་ཀྱི་འདུག་བསམ་པར་ད། དེ་ནས་ཁོས་རྩ་མེད་བཏང་ཡ་ཆེད་དུ་ཁོས་ཉི་མ་གཅིག་ལ་རྒྱལ་པོ་ད་ཁོ་ཚོ་ལུང་པ་དེ་རྒྱལ་པོ་ལྐུགས་པ་ཅིག་རྒྱལ་པོ་རྩ་ལ་འགྲོ་ནས། དེ་ནས་རྒྱལ་པོ་ལ་ད། དེ་ནས་ཁོ་ལ་ལུང་བསྟན་འདྲ་བོ་དེ་འདྲ་ཅིག་བབས་སོང་། ལྷ་ཡུལ་ལ། དེ་ནས་ལྷ་དབང་པོ་བརྒྱ་བྱིན་གྱིས་ད་དཔེ། ཤིང་གི་ཁང་པ་ལྟ་ན་སྡུག་པ་ཅིག་བཟོ་དགོས་འདུག་དེ་ནས་ང་རང་ཚོ་གི་ལུང་པའི་གི་ད་ཤིང་བཟོ་མཁས་པ་དེ་ཡར་བཏང་རོགས་ཞེས་ལབ་ཀྱི་འདུག་ལབ་པར་ད། ད་རྒྱལ་པོ་དེ་གིས་ཅོ་ཧང་སང་ཐག་ཆོད། ད་ང་ཚོ་ལུང་པ་འདི་འདྲའི་སྐད་གྲགས་ཆེན་པོ་གཟི་བརྗིད་ཆེན་པོ་ཅིག་ཡིན་ས་རེད་བསམ་ནས་ད་བཏང་སྟངས་ག་འདྲ་བཏང་དགོས་རེད་ལབ་དོ། བཏང་སྟངས་དེ་དེ་ནས་ཙན་དན་གྱི་མེ་སྤར་ནས་དེའི་དཀྱིལ་མ་ལ་ཁོ་བཞག་ནས་དེ་དུ་བ་དང་མཉམ་དུ་ཡར་བཏང་གི་འདུག་བཏང་དགོས་རེད་ཡ། དུ་བ་དང་མཉམ་དུ་བཏང་ཡོང་ན་ལྷ་ཡུལ་ཏག་ཏག་འབྱོར་འགྲོ་གི་འདུག་ཟེར་ལབ་པར་ད། རྒྱལ་པོ་ལྐུགས་པ་དེ་ཡི་རང་ཡིད་ཆེས་ནས་དེ་ནས་ཤིང་བཟོ་སྐར་མ་བཀའ་ད་ལྟ་མཉམ་དུ་ཤོག་ལབ་པར་ད། དེ་ནས་ཤིང་བཟོ་སྐད་བཏང་ནས། ཡོང་དུས་ཙང་ནས་ཤིང་བཟོ་དེ་ལ་ད་ཁྱོད་རང་ལྷ་ཡུལ་འགྲོ་འདུག་ཟེར། ཡ་ཡུལ་ལྷ་དབང་པོ་བརྒྱ་བྱིན་ལ་ཤིང་ཁང་དཔེ་རྫིག་པོ་ཞིག་བཟོ་ཆུག་ལག་པ་དཔེ་ཡོད་ང་ཚོ་སྐད་གྲགས་ཆེན་པོ་ཞིག་ཆགས་ལ་ད་འོག་མི་ཡུལ་ལ་མ་ཟད་སྟེང་ལྷ་ཡུལ་ལ་ཁྱབ་ཚར་འདུག་ང་རང་ཚོ་སྐད་གྲགས་དེ། ད་དེ་ཡིན་དུས་ཁྱོད་རང་ཡང་ལྷ་ཡུལ་ལ་ཅིག་དངོས་གནས་བྱས་རྗེས་ཡག་པོ་ཅིག་བཞག་ཤོག་ཨ་ཟེར་ལབ་དུས་ཙང་ནས་ད་ཁོ་སྤྱང་པོ་དཔེ་ད་བ་ད་ཕ་ཡུལ་དེ། ལྷ་བྲིས་དེ་གིས་ད་དངོས་གནས་སྤྱང་པོ་བྱས་འདུག་བསམ་པར་ཁོ། ཡིན་ན་ད་རྒྱལ་པོ་བཀའ་ཡིན་དུས་ཙང་ནས་འོ་ལགས་སོ་མ་ཞུས་རང་ཞུས་རེད། ད་འགྲོ་སྟངས་དེ་ཚོ་ཚང་མ་རྒྱལ་པོ་ལབ་རེད། དེ་ནས་ཁོ་གིས་ད་ལགས་སོ་ད་ང་འགྲོ་གི་ཡིན་ཟེར། ང་ལ་བདུན་ཕྲག་གཅིག་དུས་ཚོད་སྤྲད་རོགས་བྱེད་ཟེར། དེའི་བར་དུ་ན་ཡང་ང་འདི་བ་ལ་ཅིག་ལས་ཀ་ཙག་གི་ཙིག་གི་དེ་ཚོ་ཚང་མ་དེ་བཟོ། དེ་ནས་ང་བདུན་ཕྲག་གཅིག་རྗེས་ལ་འགྲོ་དགོས་ལབ་ད། ད་ཁོས་དེ་ནས་རྒྱལ་པོ་དེ་འགྲིག་ལབ་ད། དེ་ནས་ཁོ་ཕར་ནང་ལ་བདུན་ཕྲག་གཅིག་གི་རིང་ལ་ནམ་ཉིན་མཚན་མེད་པར་ཁོ་ས་གི་འོག་ནས་ཨི་དོང་བྲུས་རེད་ད། ཕ་གི་དེའི་ཤིང་སྤར་སའི་གི་ས་ཆ་དེ་ཐུག་ཐུག་བར་དུ། ཨི་དོང་བྲུས། ད་ཤིང་སྤར་སའི་ས་ཆ་དེ་ག་བ་ཡོད་པ་ཧ་གོ་དགོས་ཟེར་བ། དང་པོ་ཁོ་གཅིག་ལ་ས་ཆ་དེ་ནས་སྤར་ཤོག་ལབ། ད་དེའི་བར་དུ་ཨི་དོང་བྲུས་ནས་ཁོ་བདུན་ཕྲག་གཅིག་ནང་ལས་ཀ་ཚང་མ་ཚར་ད། དེ་ནས་ཉི་མ་གཅིག་ལ་ད། གཅིག་དེ་ག་རེ་ཟེར་དགོས་རེད་དེ། འོ་ད་དུང་འདི་ལ་ད་ཐང་ཅི་དེ་གི། མེ་ལ་སྤར་བའི་སྐབས་སུ་རོལ་མོ་སྣ་ཚོགས་པའི་གི་སྒྲ་གྲགས་ཤོག་ལབ་ཀྱི་འདུག་ལབ་རེད་ད། དེ་མོ་ཡང་ཁོ་ཨ་ཚ་ཨ་ན་ལ་དུ་མི་དེ་ཚོ་ཡིད་ཆེས་མ་རེད་བ། ལྷ་བྲིས་དེ་གི་རྒྱལ་པོ་དེ་ལ་ད་མེ་ལ་སྤར་བའི་སྐབས་སུ་ད་དུང་དཔེ་རོལ་མོ་སྣ་ཚོགས་པའི་སྒྲ་གྲགས་ཤོག་ལབ་ཀྱི་འདུག་ད་དེ་འདྲའི་ཡི་སྤར་ཡ་ཉིན་མོ་ཐུག་འདུག་ཙང་དེ་ནས་ཙན་དན་གྱི་ད་ཤིང་དེ་འདྲའི་སྦངས། ད་དེ་དཀྱིལ་མ་ལ་ཁོ་བསྡད་བཅུག་དེ་ནས་ཕྱི་ལོགས་ནས་མར་ཁུ་བླུགས། ད་མེ་ལ་སྤར། ད་དུང་རྒྱ་གླིང་འདྲ་མི་འདྲ་མང་པོ་བཟོ་ཡོད་ད། ད་བཟོ་དུས་ཙང་ནས་ད་ལྷ་བྲིས་དེ་ད་འགྲིག་སོང་བསམ་པ་རེད་ད། དེ་ནས་ཁོ་གིས་ད་འུར་རྒྱག་གི་འདུག་ད་དེ་ཡ་ད་དུ་བ་རྒྱུན་ད་ཁོ་འགྲོ་སོང་། ཡིན་ན་ཡང་འགྲོ་སོང་ད་ཞུ་ལ་རེ་དགོས། དེ་ནས་མི་གཞན་དག་གིས་ཕལ་ཆེར་འདྲ་མི་འདྲ་མཐོང་ཡོད་ས་རེད། མཚམས་མཚམས་ང་ཚོ་ཟླ་བའི་ནང་འདྲ་མི་འདྲ་མཐོང་གི་འདུག་བ། དེ་འདྲ་དེ་ཡིན་དུས་མཐོང་ཡོད་ས་རེད། ཡ་ཡིན་དུས་དུ་བ་ནང་འགྲོ་ཡོད་བ། ད་དེ་འདྲའི་བྱས་ཡིན་དུས་ད་ལྷ་བཟོ་ཁོ་དཔེ་སྐྱིད་ཆང་ཅིག་དེར་ད་འགྲིག་སོང་བསམ་པ་རེད་ད། ཤིང་བཟོ་དེ་ད་གིན་ཁོ་ས་འོག་ཨི་དོང་བྲུས་ཡོད་རེད་བ། དེ་ནས་མར་འཛུལ་ཁོ་རང་ནང་འགྲོ་སོང་ད། འགྲོ་ཟླ་བ་གཅིག་ཙམ་ཕྱི་ལོགས་ཁྱོན་ནས་མ་ཐོན། གཟུགས་པོ་ཚང་མ་འོ་མ་ནང་ལ་ཉི་མ་རྟག་པར་བཀྲུས་ཡོད་རེད་ཁོ། བཀྲུས་ཁ་ལག་ཡག་པོ་ཟ། ཟླ་བ་གཅིག་ཙམ་ཁོ་ས་འོག་འཛུལ་དེར་ད། ཉི་མ་གཅིག་ལ་ཧོ་དེ་ག་ལ་ཁོ་རྒྱལ་པོ་ཕོ་བྲང་ནང་སླེབས་རེད་ད། ཁོ་དཔེ་རྒྱུག་པ་དཀར་པོ། ད་དེ་དུས་རྒྱུག་པ་ཡག་ཙིག་རེད་བ། དེང་སང་ཙིག་མ་རེད་མ་གཏོགས་སྔོན་མ་ཡིན་ན་རྒྱུག་པ་དང་དཀར་པོ་དེ་ཡག་ཙིག་རེད། ད་ཁོ་དཔེ་གཟུགས་པོ་སྟོབས་རྒྱས་ནས་སླེབས་རེད་བ། སླེབས་ཡོང་དུས་ཙང་ནས་དེ་ནས་རྒྱལ་པོ། ཨོ་ཡ་ཁྱོད་ལས་ཀ་ཚར་སོང་ལབ་རེད། ཨོ་རིན་པོ་ཆེ་ད་ང་ལས་ཀ་ཆ་ཚང་ཚར་སོང་། ཤིང་བཟོ་ལས་ཀ་ཆ་ཚང་ཚར་སོང་། ད་ལྷ་བྲིས་བཏང་ཤོག་ལབ་ཡོད། ཨོ་ཡ་ལྷ་བྲིས་བཏང་ཤོག་ལབ་ཡོད་འདུག་དེ་བཏང་སྟངས་དེ་ཡང་ཁ་སང་ང་བཏང་བ་ནང་བཞིན་བཏང་ཤོག་དཔེ་སྟབས་བདེ་བོ་བྱས་ན་ཡིན་ན་འབྱོར་འགྲོ་གི་འདུག་ལབ་ཡོད་འདུག་དེ་འདྲ་ཅིག་ཡིན་ནའི་བརྒྱ་བྱིན་གྱིས་དེ་བཀའ་གནང་སོང་ལབ་རེད་ད། དེ་ནས་རྒྱལ་པོ་ཡིད་ཆེས་དེ་རུ་དང་པོ་ཁོང་ནས། ད་རྒྱལ་པོ་གིས་ལྷ་བྲིས་སྐད་བཏང་ད། ལྷ་བྲིས་སྐད་བཏང་དུས་ཙང་ནས་ཤིང་བཟོ་སྐར་མ་དེ་ན་རྫིག་ཐག་ཆོད་ཅིག་བསྡད་ད་བ། ལྷ་བྲིས་མགོ་ཐོག་ག་རེ་གི་མིག་འཁྲུལ་མེད་ན་ག་རེ་ཡིན་ན་ཁོ་ཁ་སང་སད་ཚར་ག་རེ་ཡིན། རྒྱལ་པོ་གིས་ད་ལྷ་བྲིས་དེ་ཡང་དེ་ཁོ་སྤྱང་པོ་ནང་གི་སྤྱང་པོ་ལྐུགས་པ་དེ་ཡིན་ས་རེད། ཁོ་གཉིས་ཤིང་བཟོ་དེ་སྤྱང་འདུག་བ། དེ་ནས་རྒྱལ་པོ་གིས་ད་ཁྱོད་རང་བཏང་ཤོག་གསུངས་འདུག་ཟེར་ཡ་ཡིན་ལ། ཁོ་གིས་ཤིང་ཚང་མ་བཟོ་ཚར་དུས་ཤིང་དེ་ལ་ཚོན་བཏང་གི་དེ་ཁྱོད་རང་དགོས་གསུངས་འདུག་དེ་ཉིན་མ་ལ་འགྲོ། དེ་ནས་ཤིང་བཟོ་ལ་རེད་རེད་དེ་འདྲ་གསུངས་སོང་སོང་། ཁ་སང་བཏང་སྟངས་དེ་ཡང་ང་ནང་བཞིན་བྱས་ནས་རེད། རོལ་མོ་གི་སྒྲ་དང་ཙན་དན་གྱི་མེ་དང་མཉམ་དུ་ཡར་བཏང་ཤོག་ལབ་ཡོད་འདུག་ད་ངས་ཡིན་ན་ལས་ཀ་ཚང་མ་ཚར་ཡིན་ད་ཟེར་ནས་མིག་བཙུམ་ཅིག་རྒྱག་རོགས་གོ། ད་ཤིང་བཟོ་ལྷ་བཟོ་ཀརྨ་དེ་ད་རྒྱལ་པོ་བཀའ་ལ་མ་ཉན་རང་ཉན་ཆ། ཁོ་སེམས་ལ་ཐེ་ཚོམ་བྱེད་ཁྱད་མཚར་གཅིག་ཕྱིར་གཅིག་འགྲོ་ས་གཅིག་ཡོད་ས་རེད་བསམ། ཁོ་ཐེ་ཚོམ་ཟ་ཡོད་ས་ཡི་བདུན་ཕྲག་གཅིག་བསྡད། བདུན་ཕྲག་རྗེས་མ་དེ་ལ་དེ་ནི་མེ་སྤར་བྱས། ད་ཁོ་ཚིག་འགྲོ་རོགས་ཡ། དེ་ནི་ཁོ་ལྟེབ་བཞིར་དེ་འདྲ་བྱས་ནས། ད་དེ་བྱེད་དུས་ཙང་ནས། ད་དེ་སྐད་ཆ་དེ་ག་བ་སླེབས་སོང་གི་དེ། ཨོ་ཡ། ད་དེ་བྱེད་དུས་ཙང་ནས་ཨོ། ད་དེ་བྱེད་དུས་དྲང་སྲོང་དེ་ཚོ་གི་སྐད་ཆའི་ནང་ནས་ཅིག་ཡིན་ནས་ཅིག་གསུང་གི་འདུག་ད་ཟེར་ཡ་གི་ལུང་སྐྱོར་བ་ཙམ་གྱི་སྒོ་ནས་ཡིད་ཆེས་ཡ་ཡོད་མ་རེད། ད་འདི་ན་མ་དེ་གསུངས་འདུག་བ། དྲང་སྲོང་རྣམས་ཀྱི་སྤྱོད་པ་ཀུན། མཁས་པས་བྱས་པ་མ་ཡིན་ཏེ། གང་གི་ཕྱིར་ན་དེ་དག་ལ། དམན་འབྲིང་ཁྱད་པར་ཡོད་ཕྱིར་རོ། དྲང་སྲོང་དེ་ཚོ་གི་ལབ་ཚད་ཚང་མའི་རྗེས་སུ་མཁས་པ་ཚོ་འགྲོ་གི་མ་རེད། གང་ཡིན་ཟེར་ན་དྲང་སྲོང་དེ་ཚོ་ལ་དྲང་སྲོང་རབ། འཚེ་བ་མེད་པ་ཆོས་སུ་སྨྲ་བ། ད་ཟླ་བ་གྲགས་པས་དེ་གསུངས་འདུག་བ། དྲང་སྲོང་རབ་དེ་འཚེ་བ་མེད་པ་ཆོས་སུ་སྨྲ་བ། དྲང་སྲོང་འབྲིང་དེ། དེ་ནས་འཚེ་བ་ཆོས་སུ་མི་སྨྲ་བ་ཡིན་ན་ཡང་ཟློས་གར་ལ་སོགས་པ་ཆོས་སུ་སྨྲ་བ། དྲང་སྲོང་ཐ་མ་དེ་འཚེ་བ་ཆོས་སུ་སྨྲ་བ་ལ་སོགས་པ་དེ་འདྲའི་གི་དེ་ནི་དྲང་སྲོང་རབ་འབྲིང་ཐ་གསུམ་ཡོད་རེད། དེ་བྱེད་དུས་ཙང་ན་དྲང་སྲོང་ཡིན་ཚད་ཚང་མས་གི་གསུང་བྱས་པ་དེ་ཉན་བསྡད་པ་ཡིན་ན་དེ་ནི་ད་ལྟ་འདི་ལྷ་བྲིས་ཀརྨའི་རྗེས་ལ་རྒྱག་གི་རེད་ཟེར་ཡོད་ད། འོ་ད་དེ་འདྲ་འདྲ་བོ་གསུང་གི་ཡོད་ཟེར་ད། འོ་ཡ། དམན་འབྲིང་ཁྱད་པར་ཡོད་ཕྱིར་རོ། དཔེར་ན་དྲང་སྲོང་མ་ཡིན། དྲང་སྲོང་རྣམས་ཀྱིས་དེ་ནི་བགྲོད་བྱ་མ་ཡིན་པ་ལ་བགྲོད་པར་བསྟན་པ་ན། ད་དྲང་སྲོང་ཁ་ཤས་ཀྱིས། ཨོ་ད་ཁྱོད་རང་དེ་ནི་མ་དང་སྲིང་མོ་ལ་སོགས་པ་དེ་འདྲས་ལ་ཅིག་གཡེམ་བཞག་པ་ཡིན་ན་དེ་ལ་བརྟེན་ནས་དེ་ནི་མཐོ་རིས་ཐོབ་པར་འགྱུར་འགྲོ་གི་ལ་སོགས་པ་དེ་འདྲས་བྲིས་བྱས་པའི་བསྟན་བཅོས་དེ་འདྲས་ཡོང་གི་ཡོད་ས་རེད། ཨོ་དཔེ་དེ་ནང་བཞིན་རེད། ཨོ་དེ་ཚོ་གསུངས་པ་རེད་ད།